ད་རིང་གི་ཚོགས་དུས་གཉིས་པ་དེ་ལ་རྣམ་པ་ལྷན་རྒྱས་དེ་ལ་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཆབས་ཅིག་ད་རིང་ང་ཚོ་གཏམ་བཤད་གནང་མཁན་རྣམ་པ་གསུམ་བསྟན་འཛིན་བདེ་ལྡན་ལགས། ཨ་ནི་རྡོ་རྗེ་དབང་འདུས་ལགས། ཨ་ནི་བསྟན་འཛིན་དགྲ་ལྷ་ཡིན། ཨ་ནི་རྣམ་པ་གསུམ་ནས་དང་པོ་བསྟན་འཛིན་བདེ་ལྡན་ལགས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཆོག་པ་ཞུ། བསྟན་འཛིན་བདེ་ལྡན་ལགས་མདོ་སྨད་ཙོང་ཁ་དུ་ཨ་ནི་ཁོ་རང་འཁྲུངས་འདུག་ཨ་ནི་ད་ལྟ་ཕ་ཡུལ་དུ་ཨ་ནི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་སློབ་གཉེར་དང་ཟི་ལིང་དུ་དྲག་ཆས་ཉེན་རྟོག་དམག་ལ་ཞུགས་གནང་འདུག་ཨ་ནི་སྤྱི་ལོ་1993ལོར་བཙན་བྱོལ་དུ་ཕེབས་བྱས་ཨ་ནི་ཤེས་རབ་དགའ་ཚལ་གླིང་དང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བཅས་ནས་ཨ་ནི་བོད་བརྒྱུད་ནང་བསྟན་དང་དབྱིན་ཡིག་བཅས་ལ་སློབ་གཉེར་ལོ་བདུན་ཙམ་བྱས་གནང་འདུག་2001ལོ་ནས་བཟུང་ཨ་ནི་གངས་སྐྱིད་དཔེ་མཛོད་ཁང་དུ་བོད་ཀྱི་ལོ་རྒྱུས་ཉམས་ཞིབ་བྱས་གནང་འདུག་དེ་ནས་2008ནས་9 ལོ་གཅིག་རིང་ཨ་ནི་ཐའེ་ཝན་དུ་ཏེན་ཅང་སློབ་གཉེར་ཁང་དུ་ཨ་ནི་སློབ་གཉེར་གནང་འདུག་ཨ་ནི་དེ་ནས་ལོ་2010ལོ་ནས་བཟུང་ཨ་ནི་རང་གཞུང་བོད་གནས་ཉམས་ཞིབ་ཁང་དང་ཨ་ནི་དེ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཨ་ནི་ཕྱི་དྲིལ་ལས་ཁུངས་བཅས་ལ་ཨ་ནི་ཕྱག་ལས་གནང་འདུག་ཨ་ནི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་ཨ་ནི་བོད་ཀྱི་ཆབ་སྲིད་ཐོག་ཨ་ནི་དང་ཨ་ནི་ལོ་རྒྱུས་སོགས་ལ་ཨ་ནི་ཉམས་ཞིབ་བྱེད་བཞིན་པ་རེད། ཨ་ནི་ད་ལྟ་གི་ཁོ་རང་གི་གཏམ་བཤད་ཀྱི་བརྗོད་གཞི་དེ་ཨ་ནི་རྒྱ་ནག་གཞུང་གི་དམག་མིའི་ཁྲོད་གྲངས་ཉུང་མི་རིགས་ཀྱི་དངོས་ཞབས་དམག་གི་དམག་མི་དང་བོད་རིགས་ཀྱི་དམག་དཔོན་སྐོར་གླེང་བ་ལ་གཏམ་བཤད་བརྗོད་གཞི་རེད་འདུག་དེ་ལ་དབུ་འཛུགས་གནང་རོགས་ཞུ། ངས་དེ་རིང་འདི་བརྗོད་བྱ་ལ་དོན་ཚན་བདུན་ཙམ་འདྲ་མོ་ཅིག་ཅིག་ལས་མ་ཞུ་ཡིན། ད་དང་པོ་དེ་ག་རེ་ཟེར་ན་ཞི་ཅིན་ཕིང་གི་དམག་དོན་བསྒྱུར་བཅོས་སྐོར་གྱི་རོབ་ཙམ་ཅིག་ཞུ། གཉིས་པ་དེ་རྒྱ་ནག་གཞུང་གི་དམག་མི་གི་དམག་དཔུང་ཁྲོད་གྲངས་ཉུང་མི་རིགས་ཀྱི་དམག་མི་གི་གྲངས་འབོར་དེ་ག་འདྲ་ཅིག་ཡིན་མིན། དེ་ནས་གྲངས་ཉུང་མི་རིགས་ཀྱི་དམག་དཔུང་སྐོར། ཨ་ནི་གསུམ་པ་དེ། བཞི་བ་དེ་ག་རེ་ཟེར་ན་སྤྱི་ང་ཚོ་བོད་པ་གི་དམག་མི་ག་ཚོད་ཙམ་འདུག་དམག་མི་གི་རྒྱ་མིའི་དམག་མིའི་ཁྲོད་ནས། དེ་ནས་བོད་རིགས་ཀྱི་དམག་དཔུང་ག་འདྲ་ག་འདྲ་ག་འདྲ་ཅིག་ཡོད་མེད་དེ་རེད། དེ་ནས་དྲུག་པ་དེ་ག་རེ་ཟེར་ན་ད་ལྟ་རྒྱ་ནག་གི་དམག་མི་གི་ཁྲོད་དུ་མདུན་ལ་ཡོང་བའི་བོད་རིགས་ཅིག་གི་དམག་དཔུང་ཡང་ག་འདྲ་ཅིག་ཡིན་མིན་དེ་སྐོར་རོབ་ཙམ་ཅིག་ཞུ། ད་བདུན་པ་དེ་ག་རེ་རེད་ཟེར་ན་ད་དམག་ཞབས་རྒྱ་ནག་གཞུང་ལ་གི་དམག་ཞབས་ཞུ་བཞིན་པའི་གྲངས་ཉུང་མི་རིགས་ཅིག་གོ་གནས་སྤེལ་བར་ཁོ་རང་ཆ་རྐྱེན་གཙོ་བོ་དེ་ག་རེ་ག་རེ་ཅིག་ཚང་དགོས་འདུག་འོ་དེ་ལ་སོགས་པ་མ་ཅིག་སྐད་ཆ་མཇུག་ཐོག་ན་མོ་འོ་དེ་ཞིག་མ་ཞུ་འགྲོ་བ་ཡིན། ད་དང་པོ་ཡིན་ན་ཞི་ཅིན་ཕིང་གི་དམག་དོན་བསྒྱུར་བཅོས་སྐོར་འདི་རོབ་ཙམ་ཅིག་ཞུ་དགོས་བསམ་སོང་། ད་འདི་ག་རེ་ཟེར་ན་2012ནས་འགོ་བཙུགས་པའི་2016བར་ནས་ད་འདི་མཇུག་སྒྲིལ་གི་བཞག་རེད། དམག་དོན་སྐོར་གྱི་བསྒྱུར་བཅོས་འདི་གལ་ཆེན་པོ་ཅིག་རེད། ད་ལྟ་གི་གནས་བབ་འདི་ལྟ་བུ་ཡིན་ན་ཞི་ཅིན་ཕིང་གི་དམག་དོན་བསྒྱུར་བཅོས་བྱས་ནོ་གི་དེ་གི་ད་ཅིག་ག་རེ་ཟེར་བ་རེད། ཅིག་སྒྲོམ་གཞི་ན་མོ་དེ་གསལ་བ་ཅིག་ཆགས་བསྡད་པ་རེད། ད་དེ་ཡིན་ན་སྤྱིར་རྒྱ་ནག་གི་དམག་དོན་གྱི་བསྒྱུར་བཅོས་འདི་ཡིན་ན་ཞི་ཅིན་ཕིང་ཁོ་རང་ཉིད་ཀྱིས་ཅིག་ལས་བཞག་ཅིག་མ་རེད། མའོ་ཙེ་ཏུང་སྐབས་ནས་ལས་རིམ་པ་བཞིན་བསྒྱུར་ཡོང་རྒྱུ་ཅིག་རེད། ད་དེའི་ནང་ནས་ང་ཚོས་འདི་ནས་ཅིག་ག་རེ་ཟེར་བ་རེད། ཅིག་མའོ་ནས་ཞི་བར་དུ་གི་དམག་དོན་བསྒྱུར་བཅོས་འདིའི་སྐོར་དེ་ལ་ཅིག་གསལ་བསྡུས་འདྲ་མོ་ཅིག་འདི་བལྟས་བསྡད་ཅིག་བྱས་ཡིན་ན། ད་དང་པོ་ག་རེ་ཟེར་ན། མའོ་གི་སྐབས་དེ་ལ་ད་སྤྱིར་བཏང་དམག་མི་གི་དམག་དོན་གྱི་བསྒྱུར་བཅོས་འདི་ལ་ཅིག་ནང་དོན་འདྲ་མོ་བཤད་ལས་སོང་ན་ཕྱོགས་གཉིས་ནས་མར་བསྒྱུར་བཅོས་གཏོང་དགོས་རེད། བསྒྱུར་བཅོས་གཅིག་ག་རེ་ཟེར་ན་ད་དམག་མི་ཉུང་འཕྲི་བྱས་ཉུང་རུ་གཏོང་ཡ། གཉིས་པ་དེ་དམག་མི་གི་སྒྲོམ་གཞི་དང་དེ་སྒྲིག་སྲོལ་འདྲ་མོ་དེ་ཁོ་རང་འགྱུར་བ་གཏོང་ཡ། ད་དེ་གཙོ་བོ་དམག་དོན་བསྒྱུར་བཅོས་ཀྱི་ནང་དོན་གཙོ་བོ་དེ་དོན་ཚན་དེ་གཉིས་རེད། ད་དེ་ཙམ་པ་དང་པོ་དམག་མི་ཉུང་འཕྲི་བྱེད་ཡ་གི་འདི་གི་སྐོར་ནས་དཔེར་ན་མའོ་གི་སྐབས་དེ་ལ་རྒྱ་ནག་ལ་ཕལ་ཆེར་མང་ཤོས་སྐབས་དེ་ས་ཡ་དྲུག་ཡོད་རེད། ཁོ་རི་ཡ་གི་དམག་འཁྲུག་བྱུང་བའི་སྐབས་དེ་དུས་ནི་ས་ཡ་དྲུག་ཁ་ལས་སོང་། ནམ་རྒྱུན་ཡིན་ན་སྐབས་དེ་དུས་ལ་ས་ཡ་ལྔ་དང་ཕྱེད་ཀ་ཡོད་རེད། ད་དེ་གི་ད་མའོ་གི་རྗེས་ནས་ཁོ་རི་ཡ་གི་དམག་མི་དེ་དམག་འཁྲུག་ཞི་འཇགས་སོང་བས་ཨ་ནི་མའོ་གི་ས་ཡ་ལྔ་དང་ཕྱེད་ཀ་ནས་ས་ཡ་བཞི་བར་དུ་མར་ཉུང་འཕྲི་བཏང་རེད། དེ་ནས་ཏང་གི་ས་ཡ་བཞི་ནས་མར་ཁོ་རེ་ས་ཡ་གསུམ་གི་བར་ཉུང་འཕྲི་བྱས་རེད། དེ་ནས་ཅང་ཙེ་མིན་གི་ས་ཡ་གསུམ་ནས་མར་ཉུང་འཕྲི་བྱས་ལས་ས་ཡ་གཉིས་དང་འབུམ་གསུམ། དེ་ནས་ཞི་ཅིན་ཕིང་གི་ས་ཡ་གཉིས་ནས་འབུམ་གསུམ་དེ་མར་བླངས། དེ་ནས་ད་ས་ཡ་དེང་སང་དམག་མི་བཅིངས་འགྲོལ་དམག་དང་དྲག་ཆས་ཉེན་རྟོག་ས་ཡ་གཉིས་ཟེར་བ་རེད། ད་དོན་དངོས་ཐོག་ནས་དེ་ཚད་གི་མ་རེད་ཟེར་གི་འདུག་འོ་དེ་འདྲ་ཅིག་སྤྱིར་བཏང་གི་དམག་དོན་གི་བསྒྱུར་བཅོས་གི་ཐོག་གི་གྲངས་འབོར་ཐོག་ནས་དེ་འདྲ་ཅིག་རེད། ད་ལམ་ལུགས་ཀྱི་ཕྱོགས་དང་ཁོ་གི་ཅིག་སྒྲོམ་གཞི་གོ་དོན་ གྲོས་ཚོགས་ཀྱི་ཐོག་ནས་བསྒྱུར་བཅོས་དེ་གཙོ་བོ་ག་རེ་ཟེར་ན། ངོ་མ་ལྟ་བུ་ཡིན་ན་རྒྱ་མི་གི་དམག་གི་ལམ་ལུགས་དང་ད་ག་རེ་ཟེར་བ་རེད་ཅིག་ཁོ་རང་གི་མིག་དཔེ་ལྟ་ས་འདྲ་མོ་རྡོག་རྡོག་དེ་ཞུ་ན། ར་ཤི་ཡ་ལ་མིག་དཔེ་ལྟ་གི། ར་ཤི་ཡ་མིག་དཔེ་དེ་ལས་ཁོ་རང་གི་དམག་གི་སྒྲོམ་གཞི་དེ་བཟོས་རྒྱུ་རེད། ད་དེང་སང་ཞི་ཅིན་ཕིང་གིས་དེ་འགྱུར་བ་ཅིག་བཏང་། ཨ་མེ་རི་ཀ་གི་མིག་དཔེ་འདྲ་མོ་ལྟ་ས་ཅིག་ལས། འོ་དེ་ནས་འགྱུར་བ་ཅིག་བཏང་རེད། དེ་ཁོ་གི་བསྒྱུར་བཅོས་ནང་གི་ཡང་ད་རེས་གི་འདི་གི་འབུར་དུ་ཐོན་འདུག་རྒྱུ་གཅིག་གཉིས་པ་དེ་ག་རེ་ཟེར་ན། དམག་གི་ནང་གི་སྤྱི་ཁྱབ་བཞི་དེ་མེད་པ་བཟོས། ད་སྤྱི་ཁྱབ་བཞི་དེ་མེད་པ་བཟོས་ལས། ཁོ་རང་གི་ཚང་མ་ཅིག་རྒྱ་ནག་གི་ག་རེ་ཟེར་གི་རེད། དམག་དོན་ཨུ་ཡོན་ལྷན་ཁང་གི་ག་རེ་ཟེར་གི། ཐད་ཀའི་གི་བཀོད་འདོམས་ཅིག་གནང་བ་རེད། ད་དེ་ཡིན་ཙམ་པ་རྡོག་རྡོག་བྱས་རེད་སོང་ན། ཞི་ཅིན་ཕིང་ཁོ་རང་ཉིད་ཀྱི་དམག་གི་དབང་ཆ་དེ་ཡོད་ཚད་དེ་ཁོ་རང་གི་མར་སེམས་གཏོང་རྒྱུ་རེད། དེ་ཡང་ཁྱད་ཆོས་གཅིག་རེད། ད་གསུམ་པ་དེ་ཡིན་པ་ཡིན་ན། ཁོ་རང་གི་རྒྱ་ནག་གི་དམག་མི་དེ་ད་ཚང་མ་ཧ་གོ་རེད། དམག་མི་གི་མཐོ་རིམ་མི་སྣ་གི་ཁྲོད་ནས་ལྐོག་ཟ་རུལ་སུངས། དེ་ནས་ག་རེ་ཟེར་བ་རེད། ཅིག་ངན་ཐོན་ཕྱོགས་སྒྲིག་བྱས། དེ་ནས་དཔོན་གནས་ཉོ་ཚོང་བྱས་ལ་སོགས་པ། ད་གང་ལྟར་ཀྱང་དཔེ་རུལ་སུངས་ཀྱི་ཧ་ཅང་ཆེན་པོ། འོ་དེ་འདྲ་ཅིག་གནས་ཚུལ་དེ་ཡང་འགྱུར་བ་འདྲ་མོ་ཅིག་གཏོང་ཁ་ཅིག་ལས་ཁོ་དུས་སུ་ཡོང་རྒྱུ་རེད། དེ་ཡིན་ན་ད་རྒྱ་ནག་གི་གཙོ་བོ་དམག་མི་དེ་གི་བསྒྱུར་བཅོས་ཀྱི་ད་གི་མཐར་ཐུག་གི་དམིགས་ཡུལ་ནི་འདྲ་བོ་དེ་ག་རེ་རེད་ཟེར་ན། ནི་ཞི་ཅིན་ཕིང་གི་གཙོ་བོ་དམག་གི་དབང་ཆ། ཁྱོན་ཡོངས་ཀྱི་དབང་ཆ་དེ་ཁོ་རང་གིས་འཛིན་བཟུང་བྱས། ད་གཉིས་པ་དེ་དམག་གི་སྟོབས་ཤུགས། དངོས་ཐོག་གི་སྟོབས་ཤུགས་ཤུགས་ཆེ་རུ་གཏོང་བ། 实战力量། ད་གཙོ་བོ་དངོས་ཐོག་གི་དམག་སྟོབས་ཤུགས་དེ་ཤུགས་ཆེ་རུ་གཏོང་བ། དེ་གཉིས་ཀ་ཁོ་རང་གི་དམིགས་ཡུལ་གཙོ་བོ་རེད། ད་དེ་མ་བྱས་ཡིན་ན་ཁོ་རང་གི་རྒྱ་ནག་གི་ག་རེ་ཟེར་བ་རེད། ད་སྲིད་འཛིན་ཟེར་ན་མི་འདུག་སྟེ། ད་སྤྱི་ཁྱབ་ཧྲུའུ་ཅི་གི་གོ་ས་དེ་བརྟན་པོ་ཆགས་ཀྱི་མ་རེད་བ། དེ་ད་དམག་གི་ཐོག་དབང་ཆ་དེ་བསྒྱུར་བཅོས་བཏང་ཡིན། དེ་ནས་ཅིང་གི་སྐད་དེ་ལ་ཁོ་རང་དམག་གི་ནང་ལོགས་ནས་པའི་འགོ་ཁྲིད་དང་། དམག་གི་ནང་ལོགས་གི་ད་ཅིག་ག་རེ་ཟེར་བ་ཅིག་རྨང་གཞི་ནས་ལས་ཡོད་ཚད་དེ་ཚང་མ་ཅིག་ཅང་ཙེ་མིན་སྐད་གི་འགོ་ཁྲིད་ཡིན་ཙམ་པ། དེ་གཅིག་ནས་རུལ་སུངས་བྱས། གཉིས་ནས་ཞི་ཅིན་ཕིང་ཁོ་རང་གི་བཀའ་བཏང་ན་ད་ལྟ་འགྲོ་གི་མེད་པ། དེའི་རྐྱེན་གྱིས་ད་ཅིང་ཕྱོགས་ཐོག་གི་ཅང་ཙེ་མིན་ཕྱོགས་ཐོག་གི་དམག་དཔོན་དེ་རུ་ཚང་མ་མེད་པར་བཟོས། དེ་ནས་ཁོ་རང་གི་སྒྲོམ་གཞི་གསར་པ་བཟོས་ལས་དེ་ནས་ཡར་འཁེན་བྱས་རེད། ད་དེ་ནང་ནས་ཡང་ད་དུང་འབུར་དུ་ཐོན་འདུག་རྒྱུ་གཅིག་དེ་ག་རེ་ཟེར་ན། སྔོན་མ་ཡིན་ན་དམག་གི་དམག་འཐབ་མའོ་སྐད་དེ་ལ་དམག་ཁུལ་ཆེན་པོ་དང་པོ་དྲུག་ཡོད་གི། དེ་ནས་12དང་ད་དེ་ནས་13བཏང་རེད། ད་དེ་རྗེས་ནས་ཏེང་ཞའོ་ཕིང་གི་དམག་ཁུལ་དམག་ཁུལ་ཆེན་པོ་བདུན་དང་། ད་ནི་ཞི་ཅིན་ཕིང་གི་ད་ལྟ་ཡིན་ན་དམག་ཁུལ་ཆེན་པོ་བདུན་དེ། ཐད་ཁུལ་ཆེན་པོ་ལྔ་ཟེར་ལས། ཤར་རྒྱུད་ཐད་ཁུལ། ནུབ་རྒྱུད་ཐད་ཁུལ། ལྷོ་རྒྱུད། བྱང་རྒྱུད། དབུས་རྒྱུད་ཐད་ཁུལ་ཟེར་ལས་ཐད་ཁུལ་ཆེན་པོ་ལྔ་གི་བཏང་འདུག་འོ་ད་དུ་སྲིད་ཇུས་ལས། འོ་ད་ཁོ་ཐད་ཁུལ་ཆེན་པོ་དམག་གི་སྒྲོམ་གཞིའི་ཐོག་ནས་ལ་དུ་སི་འགྱུར་བ་དུ་སི་མ་བཏང་ཡོང་རྒྱུ་དེ་རེད། ད་དེ་ཡིན་དུས་ཙམ་པ་ད་དེ་གཙོ་བོ་དེ་དམག་གི་དམག་དོན་གི་དེ་རྡོག་རྡོག་དེ་ད་ངས་གོང་ནས་བཤད་ནང་བཞིན། གཙོ་བོ་ཞི་ཅིན་ཕིང་དབང་ཆ་འཛིན་དང་དམག་གི་སྟོབས་ཤུགས་ཡར་གོང་འཕེལ་གཏོང་ཡ་དེ་ཁོ་རང་མཐར་ཐུག་གི་དམིགས་ཡུལ་དེ་རེད། ད་དེ་ནས་གཉིས་པ་དེ་ད་དུས་ཚོད་དབང་གིས་ཡང་ཞུ་བྱ་ཟིག་མ་གོ་རེད། ཞུ་ན་མི་འདང་གི་མི་འདུག་དེ་ཡིན་ཙམ་པ་ད་འདི་འདྲ་ཅིག་བྱས། གཉིས་པ་དེ་ག་རེ་ཟེར་ན། རྒྱ་ནག་གི་དམག་དཔུང་ལས་གྲངས་ཉུང་མི་རིགས་ཀྱི་དམག་མི་སྐོར། གྲངས་འབོར། ད་གཙོ་བོ་གྲངས་འབོར་ཅན་གཅིག་ཞུ་ན་ཟེར་སོང་། ད་དེ་གི་ཡིན་ཙམ་པ་ད་དང་པོ་དེ་རྒྱ་རིགས། རྒྱ་རིགས་ཀྱི་དམག་མི་དེ་ས་ཡ་གཉིས་དང་འབུམ་གཅིག་ཧ་ལམ་འབུམ་གཉིས་ཙམ་བཟོ་དགོས། ད་དེ་ནས་མར་འོང་ན་གཉིས་པ་དེ་མན་ཇུ་རེད་ཤག་ཨ་ནི་ག་རེ་ཁྲི་གཉིས། ཉིས་ཁྲི་ལྷག་བཟོ་དགོས། ད་མར་དེང་རབས་ལྟར་གྱི་མ་འཁོར་ཡོང་དོན་ནོ་འདི་ཡིན་པ་ཡིན་ན། ད་ང་ཚོ་བོད་པ་འདི་ཨང་དྲུག་པ་རེད། 4300དམག་མི། ད་ལྟའི་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་དམག་མི་ག་རེ་ཟེར་རེད། རྒྱ་ནག་གི་དམག་མིའི་ཁྲོད་ནས་ད་འདི་ག་རེ་རེད་ཟེར་ན། དམག་ཞབས་ཞུ་བཞིན་པ་གི་ད་ལྟ་དམག་གི་ཁོངས་ནས་ཡོད་རྒྱུ་དེ་ཞུ་དགོས་རེད། ད་དམག་ནང་མར་ཐོན་དང་ནང་དེ་རུ་ཚང་མ་དེ་ན་ད་མང་པོ་ཞིག་བོར་བ། ད་ལྟ་དམག་ཞབས་ཞུ་བཞིན་པ་གི་དེ་འདི་འདྲ་ཞིག་རེད། ད་འདི་ཚང་མ་ཞིག་གྲངས་ཉུང་མི་རིགས་52ཙམ་ཟེར་གི་དེ་རུ་ཚང་མ་ནང་ལོགས་ནས་མ་ཁོ་རེ། མ་ཁོ་རེ་ད་བང་རིམ་སྒྲིག་གི་དེ་ཞིག་མ་ཡོང་སྐད་ཅིག་ཡོང་རྒྱུ། ད་མཐའ་མ་དེ་ཡང་རིགས་དེ་ད་སྐྱོ་ཤས་རེད། ད་གཅིག་མ་གཏོགས་མེད་གི། འོ་དེ་རེད། ད་དེ་ཡིན་དུས་ཙམ་པ་གྲངས་ཉུང་མི་རིགས་ཀྱི་དམག་མི་ཚང་མ་ལོ་ད་འབུམ་གཅིག་དང་ 1686། ད་འདི་རྒྱ་ནག་གི་དམག་མི་ཁྱོན་ཡོངས་ཀྱི་དམག་མི་དང་གཉིས་ཀ་བསྡུར་སོང་ན་ག་རེ་ཟེར་ན་བརྒྱ་ཆ་གི་4དང་གྲངས་ཆུང་ཆ་གཅིག་མ་གཏོགས་མེད་གི། བརྒྱ་ཆ་གི་96དེ་ཚང་མ་རྒྱ་ནག་གི་དམག་མི་རྒྱ་མི་རྒྱ་རིགས་རེད། འོ་འདི་གྲངས་ཉུང་མི་རིགས་ཀྱི་དམག་མི་གི་གྲངས་འབོར་ཐོག་ནས་བཤད་རེ་སོང་ན་དེ་འདྲ། དེ་ནས་གྲངས་ཉུང་མི་རིགས་ཀྱི་དམག་དཔུང་ཆེན་པོ། ད་ངས་འདི་ནང་ནས་དམག་དཔུང་ཆེན་པོ་ཟེར་དུས་ཙམ་པ། ཅང་མ་གཏོགས་ཅང་མན་ཆད་ཀྱི་འདི་大校དང་上校དེ་ཚོ་ལ་ཡོད་པ་མ་རེད། 少将中将上将ཟེར་ལི་ད་རྒྱ་ནག་གི་དམག་མི་གི་ད་ང་ཚོས་བཤད་དགོས་ན་དམག་དཔུང་ཆེན་པོ་ཟེར་ནོ། དངོས་གནས་ཀྱི་དམག་དཔུང་ཆེན་པོ将军དེ་རེད། དེ་བཤད་དགོས་རེད། དེ་ནི་ཙམ་པ་གྲངས་ཉུང་མི་རིགས་ཀྱི་དམག་མི་གི་ནང་གི将军དམག་དཔུང་ཆེན་པོ་དེ་ད་གང་འདྲ་གང་འདྲ་ཡིན་མ་རེད་ཟེར་ན། དང་པོ་དེ། དང་པོ་དེ་ཧུའེ་རིགས་ཁ་ཆེ་རེད། ཁ་ཆེ་ག་ཚོད་ཡོད་གི་ཟེར་ན་ད། 上将གསུམ། 中将11། 少将34། ཚང་མ་ལ་བཤད་རྒྱུ། ཁ་ཆེ་འདི་འདྲ་ཅིག་མང་ཟིག་གང་འདྲ་ཞིག་ཐོན་སོང་ཟེར་ན། མང་ཆེ་བ་དེ་1950ནང་དང་60ནང་ནས་ཡར་ལ་ཡོང་རྒྱུ་དེ་རེད། དེའི་ནང་གི་ལ་ད་གི་འདིའི上将གི་ནང་ལོགས་དང་中将ནང་ལོགས་དང་དེ་ནས་ཡོང་རྒྱུ་དེ་ག་རེ་ཟེར་ན། དཔེར་ན་ནུབ་བྱང་ས་ཁུལ་ནས་མ་བུ་ཧྥང་དང་མ་ཧོང་ཡང་ཟེར་ལེ་དེ་གི་ཁ་ཆེ་གི་རིགས་ཁོ་རང་ཚོ་གཙོ་བོ་དམག་མི་གི་གན་གྱི་ལེ། དེའི་ནང་ནས་མར་ཐོན་ནས་ཡོང་ཆོག་ཆོག་དེ་གི་མང་ཤོས་དེ་གི་ད་དེ་ཚུར་གུང་ཁྲན་ཏང་འགོ་འཛུགས། འགོ་ད་ཡ་དེ་བྱུང་ནས་ཙམ་པ་གུང་ཁྲན་ཏང་གི་ད་ཁོ་རང་གོ་གནས་སྤྲད་ལེ་ད་དེ་གི་ད་མང་པོ་སྡོད་ས་ཆགས་སོང་བ་རེད། ད་འདིའི་ནང་ལོགས་ནས་ང་ཚོ་བོད་རིགས་ལྟ་བུ་ན་ཨང་གསུམ་པ་རེད། ཨང་གསུམ་པ་ནང་ནས་ཚང་མ中将གཉིས་ཡོད་གི། 少将22ཡོད་གི། དེ་ནང་གི་ད་ཚང་མ་ལ་22། 22འདི་ག་རེ་རེད་ཟེར་ན། ད་ལྟ་གི་དམག་ཞབས་ཞུ་བཞིན་པ་ད་ལྟ་དེ་རིང་ཁ་སང་འདི་གི་དེ་ནས་ཚང་མ་རྩིས་བཞག་རེད། ཞིབ་འཇུག་བྱས་ནས་ནང་ཚུད་དོ་རེད། འདི་རུ་ན་གྲངས་ཉུང་མི་རིགས་གཞན་དག་དེ་ན་ད་ལྟ་རང་ཡོད་ཅུང་ད་གང་ལྟར་ཀྱང་ཟེར་བ་ཡར་འཕེལ་བཏང་ཟིག་དེ་གི་རིགས་དེ་ཡར་ད་དུང་ངས་གཞི་གྲངས་དེ་རྩ་ནས་རྙེད་མ་སོང་། དེ་ཅན་གི་ད་ལྟ་བོད་པ་གི་འདི་ཧ་ལམ་ཏག་ཏག་འདྲ་བོ་ཡོད། དེ་ན་ཨང་གསུམ་པ་འདྲ་བོ་རེད་ཀྱང་བོད་པ། ད་དེ་ཡིན་ཙམ་མ། ང་ཚོས་གོང་ནས་བཤད་ནང་བཞིན་ད་ལྟ་བོད་པ་གི་དམག་མི་འདི། དམག་མི། བོད་རིགས་ཀྱི་དམག་མི་འདི་ག་ཚོད་ཡོད་གི་ཟེར་ན། ད་ལྟ་དམག་ཞབས་ཞུ་བཞིན་པ་གི་འདི་4300ཡོད་གི། 4300འདི་ད་ལྟ་གི་དམག་ཞབས་ཞུ་བཞིན་པ་རེད། 2004གི་ལོ་ལ་6933ཡོད་གི། ད་དེ་བསྡུར་རེ་སོང་ན་2600ཇེ་ཉུང་བ་བྱུང་ཟིག་ཇེ་ཉུང་བ་འགྲོ་དགོས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། དང་པོ་དེ་ད་ང་རང་གི་བསམ་བློ་དེ་གཏོང་སྟངས་ཡིན་ན། དང་པོ་དེ་ག་རེ་ཟེར་ན། རྒྱ་མི་གི་ཆ་ལྡན་བུ་ཆེ་ཆེ་ལས་བུ་ཉུང་བ་སོང་། དམག་མི་ཇེ་ནས་ཉུང་བ་ཆགས་འདུག་དེའི་རྐྱེན་གྱིས་ད་དམག་མི་བོད་པ་དམག་མི་དེ་ཉུང་བར་སོང་བ་གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ན། དེང་སང་བོད་ནང་ལྟ་བུ་ཡིན་ན་དམག་མི་དེ་ཚོ། བོད་རིགས་ཀྱི་ན་གཞོན་དེ་ཚོ་སློབ་གྲྭ་ཆེན་པོ། སློབ་གྲྭ་ཆེན་པོ་འགྲིམས་ནས་དེ་ནས་སླེབས་ནས་ཡར་ད་གི་PhD ན་མོ་དང་སྤྱི་བཏང་མཐོ་རིམ་ཡར་སོང་སློབ་གྲྭ་འགྲོ་བ་མ་གཏོགས་དམག་མི་དཔེ་ཞུགས་གི་དཔེ་ཞིབ་པོ་བྱེད་ཡག་གི་དེའི་འདོད་པ་མི་འདུག་དེ་ཡང་གཅིག་རེད། ཉུང་རུ་འགྲོ་ཡག་གི། གསུམ་པ་དེ་ད་ག་རེ་ཟེར་ན། ད་རྒྱ་ནག་གཞུང་གི་བོད་རིགས་དང་ཡུ་གུར་རིགས་འདི་གྲངས་ཉུང་མི་རིགས་55ནང་ལོགས་ནས་ཧ་ཅང་གི་ད་དོགས་ཟོན་བྱས་ས་རེད། དེ་ནས་ཙམ་པ་ཁོ་ཚོ་དམག་ཞབས་དམག་མི་གི་དམག་མི་བསྡུ་ལེན་བྱེད་ཡག་དེ་གི་ས་མིག་དེ་ཉུང་རུ་བཏང་ཡོད། དེ་བྱས་དེའི་བཙན་གྱིས་ད་བོད་པ་གི་དམག་མི་དེ་ཉུང་རུ་འགྲོ་ཡ་དེ་དེ་རེད། ད་དེའི་ནང་བཞིན་བོད་པ་གི་དམག་མི་ནང་ལོགས་ནས་བུད་མེད་གི་དམག་མི་མང་རུ་འགྲོ། དེ་ཡང་ཁྱོ་ག་གཉིས་དུས་ན་བུད་མེད་གི་དམག་མི་ད་ཚང་མང་རུ་འགྲོ། ད་དེ་དམག་མི་མང་ཆེ་བ་དེ་འདུག་ས་འདྲ་མོ་དེ་ནུབ་རྒྱུད་གི་ཐད་ཁུལ་ཆེན་མོ་དེ་ནང་དུ་བཞག་བཞག་གོ། བོད་རིགས་གཞན་དག་ཤར་རྒྱུད་དང་། ཤར་རྒྱུད་ཐད་ཁུལ་དང་། བྱང་རྒྱུད་ལྷོ་རྒྱུད་དབུས་རྒྱུད་ནི་མི་འདུག་ད་གཙོ་བོ་ནུབ་རྒྱུད་རེད། ནུབ་རྒྱུད་དེ་བོད་ཀྱི་ས་ཁུལ་དེ་རེད། ད་ལྟ་དཔུང་རིགས་སྐོར་ནས་བཤད་སོང་ན་སྐམ་དམག་དང་ག་རེ་ཟེར་བ་རེད། བཅིངས་འགྲོལ་དམག་དང་དྲག་ཆས་ཉེན་རྟོག་པ། དེའི་ནང་ལོགས་ནས་མཁའ་དམག་ནང་ནས་ལ་ག་རེ་ཁུར་ཡོད་གོ། མཁའ་དམག་གི་ནང་ལོགས་ནས་ད་ཅིག་རོགས་ཟླ། རོགས་ཟླ་གི་ལུས་ཟླ་གི་ལུས་ཟླ་པིན་རོགས་ཟླ་གི་དམག་མི་ཡོད་གོ། དེ་ནས་མཁའ་དམག་ནང་ནས་ཅིག་ཐད་འཕུར་གནམ་གྲུ་གི་ཁ་ལོ་ཡོད་གོ། ད་གཙོ་བོ་མེ་ཤུགས་འཕུར་མདའ་དང་འདི་སྐོར་གི་དམག་མི་ནང་ལོགས་ནས་ད་ཕལ་ཆེར་བོད་པ་ཡོད་ས་མ་རེད་ཟེར། གྲངས་ཉུང་མི་རིགས་ཀྱི་དམག་མི། བོད་པ་དང་གྲངས་ཉུང་མི་རིགས་ཕལ་ཆེར་ཡོད་ས་མ་རེད། འདི་ཧ་ཅང་གི་གནད་འགག་ཆེན་པོ། རྒྱ་མི་གི་དཔེ་ད་མཚོན་ཆ་ཡོད་ལ་མེད་ལ་དང་། གྲངས་ཉུང་རྒྱ་ནག་གི་མཚོན་ཆ་གི་ནང་གི་རྩིས་ཁྲ་བྲིས་བེད་སྤྱོད་གཏོང་གི་རེད་བསམ་པ་ཕལ་ཆེར་དེ་བཞག་ས་མ་རེད་ཟེར། ད་ང་ཚོས་འདི་ནས་གོང་ནས་བཤད། ད་དེ་ནས་གྲངས་ཉུང་བོད་རིགས་ཀྱི་ནང་ལོགས་ཀྱི་ད་ལྟ་དམག་མི་སྐོར་དེ་རེད། ད་ལྟ་བོད་རིགས་ཀྱི་ནང་གི་དམག་དཔུང་སྐོར་དེ་ད་ག་འདྲ་ག་འདྲ་རེད་ཟེར་ན། འདི་ལ་ང་ཚོས་མར་བཤད་ལས་སོང་ན་ཅིག་ག་རེ་ཟེར་དགོས་རེད། སྐད་འདྲ་བོ་ཅིག་བོད་རིགས་ཀྱི་དམག་དཔུང་འདི་སྐོར་འདི་དུས་ཚོད་མི་འདྲ་བ་གསུམ་གྱི་ནང་ནས་བྱུང་འདུག་དུས་ཚོད་དང་པོ་དེ་ལོ་རེ། དུས་རབས་20ནང་གི་ད་ལྟ་ག་རེ་ཟེར་དགོས་རེད། ལོ་རེ་50 60དེའི་ནང་བྱུང་བ་ཅིག་དམག་དཔུང་ཅིག་དེ་ནས་མར་ཡོང་ན་70 80 90ནང་ནས་བྱུང་ནས་དམག་དཔུང་ཅིག་ད་དེང་སང་དམག་དཔུང་ཡོད་ཆོག་ཅིག་རེད། ད་གི་འདི་ལྟ་བུ་ཡིན་ན། ད་གི་འདི་ལྟ་བུ་ཡིན་ན་ད་ང་ཚོ་བོད་པ་གི་དམག་མི་50ན་ཐོན་ཡོང་རྒྱུ་ང་ཕོད་ངག་དབང་འཇིགས་མེད་ཀྲུང་ཅང་རེད། འདི་ལྟ་བུ་ཡིན་ན་མདོ་ཁ་ཕུན་ཚོགས་དབང་རྒྱལ་ཡང་ཀྲུང་ཅང་རེད། འདི་ལྟ་བུ་ཡིན་ན་འདི་ཚོ་ན་ཚང་འདི་ཨ་བ་ལོ་མཚོ་སྔོན་འདི་མཚོ་སྔོན་མ་རེད་སང་འདི་བླ་བྲང་ཕྱོགས་གོ། ཨ་ནི་འདི་གཅིག་གི་འདི་ག་རེ་ཟེར་ན་ད་སམ་ཕོ་ཚེ་དབང་རིག་འཛིན་ཧྲོ་ཅང་རེད། འདི་ཐ་གི་འདི་ཁེ་མེད་སོང་ན་གང་འདུག་ཁོ་ཆོ་ཧྲོ་ཅང་རེད། འདི་50ནང་བཞག་རྒྱུ་གི་རྒྱ་མི་གི་དམག་མི་དེ་རེད། ད་དེ་མ་ཡིན་པ་གི་འདི་བོད་རིགས་གི་60 70 80ནང་ལོགས་གི་དམག་མི་ག་ཚོད་ཡོད་གི་ཟེར་ན་ཧྲོ་ཅང་རིམ་པ་གི་འདི་ད་འདི་འདྲ་ཅིག་འདུག་འདི་དགུ་བ་མོ་རེད། དེ་ནས་མར་འོང་ན་22། ད་ལྟ་གསལ་བ་དམག་བཤད་ཞུ་བཞིན་པ་འདི་ངག་དབང་ཟེར་ཡ་དང་ངག་དབང་རྡོ་རྗེ་ཟེར་ཡ་འདི་གཉིས་ཀ་རེད། ད་འདི་གཉིས་ཀ་ལྟ་བུ་ཡིན་ན། ད་འདི་ལྟ་བུ་ཡིན་ན་ཀརྨ་ཚེ་བརྟན་ཟེར་གི་འདུག་ད་རྒན་ཡོལ་བཏང་ཚར་རེད། འདི་ཧ་ཅང་གི་བོད་པ་གི་59ཡར་ལངས་ཀྱི་རིགས་ག་དེ་ལས་ཁོ་མོ་རྒྱ་མིའི་དམག་མི་ནང་ཞུགས། བོད་པ་གི་ད་ང་ཚོ་བོད་པ་གི་དམག་ཆུ་སྒང་དྲུག་དང་འདི་ཚོ་དམག་མི་གཅིག་གིས་16 ཁོ་རང་16བསད་བཏང་ཟེར་བཤད་གི་འདུག་རྒྱ་མི་གི་དུག་ཤི་གལ་ཆེ་པོ་གལ་ཆེ་བ་རེད། ད་འདི་ཡང་ཧྲ་ཅང་ཅིག་རེད། འདི་ལྟ་བུ་ན་དེང་སང་ད་དུང་དམག་དཔོན་ཆེན་པོ་ངག་དབང་བསོད་ནམས། ད་འདི་བོད་རང་སྐྱོང་ལྗོངས་གི་དམག་སྤྱི་གཞོན་པ་རེད། བོད་ལྗོངས་དམག་ཁུལ་ཁང་གི་དམག་སྤྱི་གཞོན་པ་ཐུབ་བསྟན་འཕྲིན་ལས་ཟེར་གི་འདུག་ད་དེ་མ་ནང་གི་བོད་ལྗོངས་དམག་ཁུལ་ཁང་གི་ག་རེ་ཟེར་བ་རེད། ཆབ་སྲིད་པུའུ་གི་ཀྲུའུ་རེན་གཞོན་པ་དང་ངག་དབང་ཟེར་ཡ་འདི་དང་། དེ་ནས་བོད་ལྗོངས་ཀྱི་དྲག་ཇུས་གཞོན་པ་ངག་དབང་རྡོ་རྗེ་འདི་གཉིས་ཀྱི་གན་དེ་རྙེད་མ་སོང་། པར་དང་དུ་བའི་ཁྱོན་ནས་རྩ་ལས་རྙེད་མ་སོང་། ད་འདི་དེང་སང་རང་ཡོད་རྒྱུ་རེད་ཤག་ད་འདི་ནང་ནས་དམིགས་བསལ་གྱི་ཅིག་བཤད་དགོས་པ་དེ་ནི་དམག་དཔོན་འཇམ་དབྱངས་ཤེས་རབ་ཟེར་ནས་ཅིག་ཡོད་གོ། ད་འདི་ཡིན་པ་ཆགས་འདུག་འཇུག་མདའ་རེད། དེ་ཧ་ཅང་གི་དམག་རྩལ་གི་ནང་ནས་དཔེ་ཧ་ཅང་གི་གལ་ཆེ་འབུར་དུ་ཐོན་འདུག་རྒྱུ་ཅིག་རེད། བྱས་རྗེས་ཨང་དང་པོ་གཅིག་བྱས་རྗེས་ཨང་གཉིས་པ་ཐེངས་གཉིས་བཞག་འདུག་ད་དེའི་ནང་ལོགས་ནས་ད་གི་ཕུལ་བྱུང་གི་ན་གཞོན་ཟེར་ལས་དུག་ནག་ག་འདན་དང་། དེ་ནས་ག་རེ་ཟེར་བ་རེད། ཕྱི་རྒྱལ་ལ་རྒྱལ་སྤྱིའི་ཐོག་ནས་ཅིག་དམག་སྦྱོང་ལ་སོང་བས་ཁོ་རང་གི་ཡང་བྱ་དགའ་ཨང་གཉིས་པ་ཐོབ་དང་། དེ་ནས་དམག་གི་ཐོག་སྦྱོང་བརྡར་སྐོར་དེ་ལ་ཁོ་རང་གི་དཔེ་བཟོ་བཅོས་རྒྱལ་ལས་དཔེ་ཡར་རྒྱས་དང་ཞིབ་པོ་ག་ད་འདི་ཧ་ལས་པ་ཅིག་རེད། ད་ངས་2008ནས་ལས་དོ་སྣང་བྱས་ཏེ། ད་འདི་ཏན་ཏན་ཧྲོ་ཅང་ཀྲུང་ཅང་ན་ར་ཕེབས་གི་རེད་ཟེར། ད་ཡིན་ན་ཁོ་2018གི་ནས་ཁོ་རང་སི་ཁྲོན་ནང་ལ་བཞག་འདུག་དམག་མི་ནང་མ་ཐོན་ཚེ། དམག་མི་ནང་མ་ཐོན་འདུག་སི་ཁྲོན་ན་བཞག་ད་སི་ཁྲོན་ན་བཞག་ཐུབ་ན་རྒྱ་མི་ཚང་མ་ཤེས་དགོས་ཚོད་རེད། ང་ཚོ་མེ་ཏོག་ཀ་ཏོ་ར་ནི་ཡར་སྒང་ར་བཞག་ཐུབ་ན་སྤྱི་ལ་ཡོད་མ་རེད། དབང་ཆ་དང་ད་ཁོ་དམིགས་བསལ་མཁན་དམག་ནང་མ་ཐོན་བཞག་ད་འདི་གྲངས་ཉུང་མི་རིགས་ཀྱི་ང་ཚོ་དམག་མི་ག་འདྲ་ཅིག་ཡོང་གི་ཡོད་མེད་ད་འདི་ད་རང་རེད། འདི་གཅིག་རེད། ད་འདི་ཡིན་ན་ཡང་འདི་དུས་སུ་ཆུང་བ་རེད་ཤག་ད་ཆབ་མདོ་ས་ཁུལ་དམག་མི་འདི་ཅང་མ་རེད། ཨོ་དེ་རེད། ད་དེ་མ་ཡིན་པ་གི་ད་དུང་བོད་རང་སྐྱོང་ལྗོངས་ནང་ལོགས་ནས་ད་ལྟ་མདུན་ལ་ཡོད་ཅིག་དེ་གི་མིག་དམར་ཚེ་རིང་། ཤེར་ལྡན་བསྟན་རྒྱས། དེ་ནས་ཚེ་བརྟན་རྒྱ་མཚོ་ཟེར་ལ་སོགས་པ། ཨོ་འདི་ར་འདི་ར་མང་ང་བཟོ་གི། འདི་ལྟ་བུ་ཡིན་ན་འདི། ཕ་གི་འདི་ལྟ་བས་ན་ད་ཧ་ལམ་མི་རེ་གསུམ་རྒྱ་མིའི་དམག་མི་བྱས་འདུག་ཁོ་པཱ་ལགས་ད་ཁོ་རང་བྱས། ཁོ་རང་བོད་ལ་ད་འདི་དྲི་མ་བན་དྲི་མ་ང་གི་ཁོ་རང་བོད་ལ་དམག་མི་ན་ཞུགས་གོ་རེད་ཟེར་དེ་འདྲ་ལབ་ཀྱི་འདུག་འདི་པཱ་ལགས་འདི་ཚོ་དེ་ཝེ་ཐི་ནམ་གི་དམག་གི་ན་ཞུགས་འདུག་ངོ་མ་ རྨ་ཆུ་རེད། འོ་དེ་རེད། ད་དེ་ནི་བོད་རིགས་བུད་མེད་ཀྱི་རྨ་མེད་འདི་ཚོ་ཁ་ཆོ་མ་དྲི་ནང་ནས་བཤད་ཆུ་ཆུ་ནས་ཀྱི་གཅིག་རེད་ཤག་འོ་ད་དེང་སང་ཡོད་པ་གི་འདི་ཡང་རྨ་མེད་ཁོངས་མི་གི་སློབ་གྲྭ་ནང་ལ་འོ་ནི་བོད་རིགས་ཀྱི་སྐད་ཅིག་རེད། ཟླ་བ་སྒྲོན་དཀར་ཟེར་ནས་ཅིག་འོ་ད་འདི་གི་མཐའ་མ་དེ་ག་རེ་ཟེར་ན། རྒྱ་ནག་གི་རྨ་མེད་དེ་མང་ཤས་སུ་ན་གོ་ནས་ཕེབས་དགོས་ན་ཆ་རྐྱེན་ག་རེ་ཅིག་དགོས་འདུག་ཟེར་ན། ད་གུང་ཁྲན་ཏང་གི་དབུ་ཁྲིད་ལ་ལྷག་བསམ་རྣམ་དག་ཡིན་དགོས། དེ་ནས་མེས་རྒྱལ་གཅིག་གྱུར་ལ་གི་མཐའ་གཅིག་ཏུ་གི་སྲུང་སྐྱོབ་བྱེད་དགོས། དེ་ནས་ཆབ་སྲིད་ལངས་ཕྱོགས་བརྟན་པོ་ཡོད་པ་དང་རྒྱལ་ལྗོངས་གཙང་མ་ཡིན་དགོས། ཨ་ནི་བཞི་བ་དེ་ཀྲུང་ཧྭ་མི་རིགས་ཀྱི་ལས་ས་གནས་ཀྱི་མི་རིགས་ཀྱི་རིང་ལུགས་ཀྱི་ལྟ་བ་དེ་ཡོད་མི་ཉན། འདི་དག་དཔེ་གཙོ་བོ་རེད་ཁོ་ཚོ། ད་དེ་མ་ནང་དུ་རྒྱལ་སྲུང་གི་བྱ་གཞག་ལ་ད་རང་སྲོག་བློས་གཏོང་ཕོད་པ་ཅིག་དེ་ནས་ཕྱོགས་བསྡུས་ཀྱི་ད་ག་རེ་ཟེར་བ་རེད། གང་ས་ཕྱོགས་གང་ཐད་ནས་དེ་ག་རེ་ཟེར་དམག་རྩལ་འབུར་དུ་ཐོན་བསྡད་པ། དེ་ནས་ཤེས་ཡོན་ཆུ་ཚད་དགོས་པ། དེ་ནས་འཐབ་འཛིང་གི་བྱས་རྗེས་གང་འཚམ་བཞག་མྱོང་བ། དེ་ནས་ལོ་ཚད་ཡང་ནད་རིམས་སོ་སོའི་གི་གཏན་འབེབས་ནས་མ་བརྒལ་བ་ཅིག་འོ་དེ་འདྲ་ཅིག་ཡོད་ན་ད་ཡར་ཆ་རྐྱེན་པོ་ཡར་སྤོར་ཐུབ་གོ། དེ་ནས་ད་མཇུག་དང་ད་ག་རེ་ཟེར་ན་ད་ཡོད་པ་གསུམ་དང་མེད་པ་གསུམ། གྲངས་ཉུང་མི་རིགས་ལ། ད་གྲངས་ཉུང་མི་རིགས་ལ་ག་རེ་ཡོད་པ་གསུམ་དང་མེད་པ་གསུམ་ག་རེ་ཟེར་ན། གནས་རིམ་མཐོན་པོ་མེད་པ། 59དེ་ནས་ང་ཕོད་ངག་དབང་འཇིགས་མེད་ཚན་དེ་ནས་ཀྲུང་ཅང་ན་སོང་དོན་ནས་གཅིག་ཡོད་མ་རེད། ཧྲ་ཅང་རེད། དེ་ནས་དམིགས་བསལ་གྱི་སྲིད་ཇུས་མེད་པ། དམག་ནང་དམིགས་བསལ་སྲིད་ཇུས་མེད་གི། དེ་ནས་མདུན་ལམ་མེད་གི། ད་ག་རེ་ཡོད་པ་རེད། དེ་མེད་པ་གསུམ་རེད། ཡོད་པ་དེ་ག་རེ་ཟེར་ན་དོགས་ཟོན་བྱེད་དོ། སྐབས་དུས་ཡིན་ན་དོགས་ཟོན་བྱེད་དོ། བོད་པ་གྲངས་ཉུང་མི་རིགས་དམག་མི་དང་བོད་པ་ལྷག་པར་དུ་ཡུ་གུར་རིགས། ཨ་ནི་གསུམ་པ་དེ་དཀའ་ལས་ཆེ་པོ་ཡོད་རེད། དཀའ་ཚེགས་ཅན་དང་ཉེན་ཁ་ཅན་གྱི་ས་ཆ་དེ་བོད་རིགས་དམག་མི་དང་དེར་གཏོང་གི་རེད། དེ་ནས་མི་རིགས་མཐོང་ཆུང་ལྟ་བ་ཡོད་པ་རེད། རྒྱ་ནག་ག་དུས་ཡིན་ན་མཐོང་ཆུང་བྱེད་དོ་དེ་གཅིག་རེད། ད་དེ་གི་རྡོག་རྡོག་བཤད་སོང་ན་ད་ག་རེ་རེད་ཟེར་ན། གྲངས་ཉུང་མི་རིགས་ཀྱི་དམག་མི་གི་ཕར་གཏོང་བ་ལས་ཚུར་ཐོབ་ཡ་དེ་ནང་བཞིན་རྒྱ་མི་ནང་བཞིན་ཡོད་པ་མ་རེད། རྡོག་རྡོག་བཤད་ན་སོང་ན་མདུན་ལམ་མི་འདུག་ད་མེད་པ་དེ་ངས་གོང་ནས་ཞུས་ནང་བཞིན་ཤེས་ར་ག་རེ་ཟེར་འཇང་ཤེས་ར་ཟེར་ཧ་ལས་པ་རེད། དེ་འདྲ་རྒྱ་མིའི་དམག་མི་ནང་དཔེ་དཀོན་པོ་རེད། ད་ཡར་ཕེབས་དགོས་རེད། ཕེབས་ཡོང་མ་སི་ཁྲུའི་ནང་བཞག་བཞག་ད་ག་རང་རེད། འོ་དེ་གི་ད་ང་ཚོ་རྡོག་རྡོག་ཞིག་ཞུས་སོང་ན་ད་འདི་འདྲ་ཅིག་རེད། ད་དུས་ཚོད་དབང་འདི་ནས་འཇོག་ཐུགས་རྗེ་ཆེ། ཐུགས་རྗེ་གནང་བསྟན་འཛིན་བདེ་ལྡན་ལགས། ཨ་ནི་གཏམ་བཤད་གནང་མཁན་གཉིས་པ་དེ་རྡོ་རྗེ་དབང་འདུས་ལགས་ཡིན། ཨ་ནི་རྡོ་རྗེ་དབང་འདུས་ལགས་ཀྱིས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཆོག་པ་ཞིག་ཨ་ནི་རྡོ་རྗེ་དབང་འདུས་ལགས་ཁོ་རང་གི་སྐྱེས་ཡུལ་དེ་ལྷ་ས་བྱས། ཨ་ནི་1997ལོ་ལ་ཨ་ནི་སུ་ཇཱ་བོད་ཕྲུག་ཁྱིམ་སྡེ་དུ་སློབ་ཞུགས་བྱས། དེ་ནས་ཕྱི་ལོ་2006ལོ་ལ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དུ་འཛིན་རིམ་12མཐར་སོན་རྗེས། ཨ་ནི་རྒྱ་གར་ལྷོ་ཕྱོགས་ཧའེ་དར་བཱད་དུ་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་སློབ་སྦྱོང་བྱས་གནང་འདུག་ཨ་ནི་ཕྱི་ལོ་2011ལོ་ནས་ཨ་ནི་དངོས་ཁམས་རིག་པའི་ཐོག་ཨ་ནི་ཨོ་སི་མ་ནི་ཡ་གཙུག་ལག་སློབ་གཉེར་ཁང་ནས་སློབ་ཁང་ནས་གཙུག་ལག་རབ་འབྱམས་པ་དང་། ཨ་ནི་2014ལོར་ཨ་ནི་མཐོ་སློབ་ད་ག་རང་ནས་ཨ་ནི་དགེ་འོས་སྦྱོང་བརྡར་ཡང་བྱས་གནང་འདུག་ཨ་ནི་2015ལོ་ལ་ཨ་ནི་ལོ་གཉིས་རིང་ཨ་ནི་ཤེས་ཡོན་ཐོག་གཙུག་ལག་རབ་འབྱམས་པ་ཡང་སློབ་སྦྱོང་བྱས་གནང་འདུག་ཨ་ནི་ད་ལྟ་ཆར་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་གྱི་ཨ་ནི་འགན་འཁུར་ཞུ་མུས་རེད་འདུག་ཨ་ནི་ཁོ་རང་གི་ད་ལྟ་གི་གཏམ་བཤད་ཀྱི་བརྗོད་གཞི་དེ་མི་རིགས་རྩ་བརླག་གི་སློབ་གསོ་ལམ་ལུགས་སྐོར་ཨ་ནི་གཏམ་བཤད་གནང་ཡ་རེད་འདུག་ཨ་ནི་རྡོ་རྗེ་དབང་འདུས་ལགས་དབུ་འཛུགས་གནང་རོགས་གནང་། ཨོ་ཁེ། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་གི་གུས་པའི་བརྗོད་བྱ་དེ་ད་བོད་ནང་སྤེལ་བའི་ཀྲུང་གོའི་གྲངས་ཉུང་མི་རིགས་ཀྱི་སློབ་གསོ། སློབ་གསོའི་སྲིད་ཇུས་དང་མི་རིགས་རྩ་བརླག་གི་སློབ་གསོའི་ལམ་ལུགས་ལག་བསྟར་ག་འདྲ་བྱས་ཡོད་མེད་དེའི་སྐོར་ལ་ཡ་འདུག་མ་ལོ་རྒྱུས་དང་ད་ག་ནང་བཞིན་ཁོང་ཚོའི་གི་གལ་ཆེའི་ཚོགས་འདུ་ཁག་ནང་ལོགས་ཀྱི་གཏམ་བཤད་དང་འབོད་ཚིག་ག་རེ་ཡོད་མེད་འོ་དེ་ཚོའི་སྒང་ལ་མར་འགྲོ་ཡ་ཡིན་རེད་བ་ལ། དང་པོ་དེ་གང་ཡང་མི་ཞུ་གོང་ལ་ཡ་ཤེས་ཡོན་སློབ་གསོ་ཡི་མཚན་ཉིད་དེ་ད་དེང་དུས་ཀྱི་ནུབ་ཕྱོགས་ཀྱི་ཤེས་ཡོན་གྱི་ལྟ་གྲུབ་ནང་ལོགས་ཞུས་པ་ཡིན་ན། Epistemologically ཁོང་ཚོ་གི་ཐ་སྙད་ཀྱི་བྱུང་ཚུལ་ནང་ལོགས་ནས་ཤེས་ཡོན་ education ཟེར་དུས་ཙམ་པ་ག་འདྲས་ཤིག་གོ་དགོས་རེད། ད་ཚིག་འདི་ཨ་ནི་ལེ་ཊིན་ནས་ཡོང་པ་ཅིག་ད་ཚིག་འདི་གི་དོན་དག་འདི་ད་ཕྲུ་གུ་ཡར་སྐྱེ་འཚར་ཡོང་པ་འཚར་ལོངས་བྱེད་ཡ་ཞིག་རེད། ཨ་ནི་ཤེས་ཡོན་གྱི་དགོས་དམིགས་འདི་ག་འདྲས་སྒྲུབ་དགོས་རེད་ཟེར་ན། ང་ཚོ་གི་ཤེས་ཡོན་གྱི་རྨང་གཞི་གསུམ་བརྩི་གི་རེད་བ་ལ། དང་པོ་དེ་ཤེས་ཡོན་གྱི་ལྟ་གྲུབ། ཨ་ནི་ཤེས་ཡོན་གྱི་སེམས་ཁམས། ཨ་ནི་ཤེས་ཡོན་གྱི་སྤྱི་ཚོགས་རིག་པ། རྨང་གཞི་དེ་གསུམ་པོ་ལྡན་པའི་ཤེས་ཡོན་གྱི་ཨ་ནི་སློབ་གསོ་དེ་ཡང་དག་པའི་ཤེས་ཡོན་སློབ་གསོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་དེ་གསུམ་པོ་མེད་པའི་ཤེས་ཡོན་གྱི་ད་སློབ་གསོའི་བརྒྱུད་རིམ་དང་སྲིད་ཇུས་ག་འདྲས་ཡིན་པ་ཡིན་ན་ལས། ཨ་ནི་དཔེ་ཆ་བཞག་སོང་ན་ཤེས་ཡོན་མེད་པའི་ལྟ་གྲུབ་དེ་དཔའ་བོ་ལོང་ཤར་ལྟ་བུ་ཅིག་དང་། ལྟ་གྲུབ་མེད་པའི་ཤེས་ཡོན་དེ་ཨ་ནི་མུན་ནག་མདའ་འཕེན་འདྲ་བོ་ཅིག་འོ་དེ་འདྲས་བྱེད་དུས་ཙམ་པ་ད་འདི་ད་དུང་ངས་སྔོན་གླེང་འདྲ་བོ་བྱས་ར། ད་འདིའི་རྗེས་ལ་ཡ་རྒྱ་མི་གི་ད་ང་ཚོའི་གི་ཤེས་ཡོན་སློབ་གསོའི་སྒྲོམ་གཞི་ལ་ཡ་འདི་དབྱེ་བ་ཕྱེ་བ་ཡིན་ན། སྒྲིག་ཞུགས་ཡིན་པ་དང་སྒྲིག་ཞུགས་མ་ཡིན་པའི་ཤེས་ཡོན་སློབ་གསོ་བྱས། ད་ག་ནང་བཞིན་གཅིག་མཐུན་དང་གཅིག་མཐུན་མ་ཡིན་པའི་ཤེས་ཡོན་སློབ་གསོ། ཨིན་སྐད་ཐོག་ལ་ཞུས་པ་ཡིན་ན། Formal and informal education and uniform and non-uniform educations འདི་འདྲས་བྱས་འགྲོ་གི་རེད། ཨ་ནི་ད་ལྟ་བོད་ནང་ལོགས་ལ་ཡང་ལག་བསྟར་བྱེད་བཞིན་པའི་ཤེས་ཡོན་སློབ་གསོ་འདི་ཨ་ནི་ད་སྒྲིག་ཞུགས་ཀྱི་formal education འདི་འགྲོ་གི་རེད། ད་འདི་གི་ངས་འདུག་མ་ལོ་དང་རིམ་པ་ལྔ་ལ་ཡང་བགོས་བཞག་ཡོད་རེད་བ་ལ། དང་པོ་དེ་1949་ནས་65འི་བར་ལ་ཡང་རྨང་གཞི་foundation རྒྱ་མི་གི་མི་རིགས་རྩ་བརླག་གི་foundation ག་འདྲས་བཏིང་ཡོད་མེད་བྱས། གཉིས་པ་དེ་ཨ་ནི་གསར་བརྗེ། ད་དེའི་སྐབས་ལ་ཡང་རྣམ་པ་ཚང་མས་མཁྱེན་གྱི་རེད་བ་ལ། རིག་གནས་གསར་བརྗེ་ཆེན་པོ་བྱུང་ར། འདིའི་སྐབས་ལ་ཡང་བོད་ནང་ལོགས་ཀྱི་ཤེས་ཡོན་སློབ་གསོ་དེ་ག་འདྲས་འགྲོ་གི་ཡོད་མེད་བྱས། ཨ་ནི་གསུམ་པ་དེ་ད་བཅོས་བསྒྱུར། 改革དང་ཨ་ནི 调整དང་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ། ཨ་ནི་བཞི་པ་དེ་ལ་ཡང་རོགས་སྐྱོར། 对外投资དང་ཨ་ནི་ད་ག་ནང་བཞིན་ཁོ་རང་ཚོའི་ནང་ལོགས་ནས་ཕན་ཚུན་ཞིང་ཆེན་ཁག་ནས་ཐད་ཀར་བོད་ལ་ཡང་རོགས་སྐྱོར་བྱེད་ཡས་ཀྱི་སློབ་གྲྭ་རྒྱབ་ཡས་དང་དེ་འདྲས་བྱས་སོང་བ། འོ་དེ་འདྲས་བྱས། ཨ་ནི་དེ་ནས་ད་2010ནས་བྱས་ཨ་ནི་ད་ལྟ་བར་དུ་ཁོ་ཚོས་ཀྱི་ག་རེ་ལོ་དགུའི་འོས་འགན་སློབ་གསོ་མང་རུ་གཏང་གི་ཡིན་ལབ་ཡས་དང་དེ་འདྲས་སྒང་ལ་ཡང་ཤུགས་སྣོན་བརྒྱབ་པ། འོ་དེ་འདྲས་བྱས། ངས་དུམ་མཚམས་ཨ་འདྲ་རོགས་ཆེ་བཞག་ཡོད་རེད་བ་ལ། འདིའི་རྗེས་དེ་ལ་ཡང་སྐད་གཉིས་སློབ་གསོ་ག་འདྲས་སྤེལ་གྱི་ཡོད་མེད་བོད་ནང་ལོགས་ལ་ཡ། ཨ་ནི་ད་སྤྱི་ལོ་1951ལོ། 49ལོ་ལ་ཡ་རྒྱ་ནག་གུང་ཁྲན་ཏང་འདི་འདུག་བྱས་སྒོ་ཕྱེ་རེད་བ་ལ། འདིའི་རྗེས་ཀྱི་ལོ་གཉིས་རྗེས་ལ་ཡ། རྒྱ་ནག་གཞི་རྒྱ་ཆེ་བའི་ཨ་ནི་ཤེས་ཡོན་གྱི་སློབ་གསོའི་ལས་འགུལ་གྱི་ཚོགས་ཆེན་ཚོགས་འདུག་བ་ལ། འདིའི་ནང་ལོགས་ལ་ཁོ་ཚོའི་གི་ཚོགས་འདུ་འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། གཤམ་འོག་གི་སྲིད་གཞུང་གི་གྲངས་ཉུང་མི་རིགས་ཀྱི་སློབ་གསོའི་ལས་འགུལ་ཆེད་མི་སྣ་གསོ་སྐྱོང་བྱེད་པ། ད་ག་ནང་བཞིན་གཤམ་འོག་གི་ལས་བྱེད་གསོ་སྐྱོང་བྱེད་པ། འོ་དེ་འདྲས་ཀྱི་ཨ་ནི་ད་དཔེ་ཆ་བཞག་སོང་། འདིའི་ནང་ལོགས་ལ་ཡང་ང་ཚོ་གི་བོད་ཀྱི་ནང་ལོགས་ནས་ཨ་ནི་དེང་ད་ག་རེ་ཏང་ཡོན་ཟེར་ནའི་རེད། ད་ཏང་མི་གུང་ཁྲན་ཏང་གི་བསམ་བློ་འཁྱེར་མཁན་ཐེངས་མ་དང་པོ་འབའ་བ་ཕུན་ཚོགས་དབང་རྒྱལ་ལ་སོགས་པ། ད་འདིའི་ནང་ལོགས་ལ་ཡང་ཁོང་ཚོ་གི་གྲངས་ཉུང་མི་རིགས་ད་ང་ཚོ་ག་རེ་བོད་ས་གནས་སྲིད་གཞུང་རྒྱ་མི་གིས་ཞུ་ཡས་ཀྱི་བོད་ས་གནས་སྲིད་གཞུང་དང་ཀྲུང་དབྱང་དབུས་གཞུང་བར་དུ་ལ་ཡ་ཨ་ནི་ཀྲུང་དབྱང་བར་དུ་ལ་ཡ་ཨ་ནི་ག་རེ་ཟམ་པ་ལྟ་བུ་ཡོང་ཡས་ཀྱི་འོ་དེ་འདྲས་ཀྱི་ཐབས་ལམ་སྤྱད་བྱས་གང་ལྟར་བོད་ནང་ལོགས་ཀྱི་ལས་བྱེད་གསོ་སྐྱོང་བྱས་སོ། བོད་རིགས་ལས་བྱེད་པ་གསོ་སྐྱོང་བྱས། འོ་དེ་འདྲས་ཀྱི་ད་ཤེས་ཡོན་སློབ་གསོའི་དམིགས་ཡུལ་འདི་ཁོང་ཚོས་འདི་འདྲས་ཟིན་བཞག །1956ནས་ཟླ་བ་4པའི་ནང་ལོགས་ལ་ཡ་ཨ་ནི་རྣམ་པ་ཚང་མས་མཁྱེན་ཡ་རེད། བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་西藏自治区筹办委员会ཟེར་ཞུ་བ་ལ། འོ་འདི་འགོ་འཛུགས་གནང་བ་རེད། འདིའི་འོག་གི་ལས་ཁུངས་འདིའི་ནང་ལོགས་ལ་ཡ་འདི་文教部文教处ལབ་ཀྱི་འདུག་ར། བོད་རང་སྐྱོང་ལྗོངས་རིག་གནས་སློབ་གསོ། འདི་དུས་ཙམ་པ་རིག་གནས་དང་སློབ་གསོ་དེ་མཉམ་དུ་བྱས་བྱས་文教处། འདིའི་ནང་ལོགས་ལ་ཡ་ཡིག་ཚང་བཞི་ཁོ་ཚོས་སྒོ་ཕྱེ་འདུག་བ། འདིའི་ནང་ལོགས་ལ་ཡ་ཁོ་ཚོས་ད་འདི་བོད་ནང་ལོགས་ལ་ཡ་ཆོས་དང་རིག་གཞུང་མེད་པ་བཟོ་ཡ། བོད་མི་རིགས་ཀྱི་སྐད་དང་འདི་ཚོ་མེད་པ་བཟོ་ཡ་གི་ཐབས་ལམ་ག་འདྲས་སྤྱད་དགོས་འདུག་ཞིབ་པ་ག་འདྲས་བྱེད་དགོས་འདུག་འོ་འདི་གི་སྤེལ་འདུག །སྤྱི་ལོ་1959འི་ནང་ལོགས་ལ་ཡ་ད་ཁོ་ཚོ་གི་བོད་ནང་ལོགས་ལ་ཡ་འདི་ལས་ཁུངས་འདི་གི་འགོ་ཁྲིད་འོག་ལ་ཡ་སློབ་གསོའི་འབོད་ཚིག་འདི་རྐང་པ་གཉིས་ལ་བརྟེན་ནས་ཤེས་ཡོན་སློབ་གསོ་སྤེལ་དགོས་འདུག །རྐང་པ་གཉིས་འདི་ག་རེ་ཞུས་ན། ཨ་ནི་གཅིག་དེ་གཞུང་གིས་རོགས་སྐྱོར་བྱས། གཉིས་པ་དེ་ཨ་ནི་མི་མང་གིས་དེ་ལ་ཡ་རྒྱབ་སྐྱོར་བྱས། མི་མང་གིས་སློབ་གྲྭ་བཙུགས་ཡས་བྱས་པ་ལ། བྱས་ཙང་བོད་ནང་ལོགས་ལ་ཡ་དམངས་བཙུགས་སློབ་གྲྭ་ཟེར་ཞུ་བ་རེད། འདི 公办民办为主公办为辅ལབ་རེད། ད་མི་མང་གིས་公办མི་མང་གིས་ཡ་སློབ་གྲྭ་བཙུགས། འདི་ལ་ཡ་དཔལ་འབྱོར་དང་གང་ཅིའི་ཐོག་ལ་ཡ་རྒྱལ་ཁབ་གཞུང་ནས་རོགས་སྐྱོར་བྱེད་ཡ་གི་འོ་འདི་འདྲས་ཀྱི་འབོད་ཚིག་བརྟེན་བྱས་ཨ་ནི་རྐང་པ་གཉིས་ལ་བརྟེན་བྱས་སློབ་གྲྭ་བཙུགས་ཡས་འདི་ཨ་ནི་འདི་འགོ་བཙུགས་པ་རེད། 1963ལོ་ལ་ཡ་ཨ་ནི་ཁོ་ཚོས་ད་རྒྱ་ནག་གཞུང་གིས་བོད་ཀྱི་སློབ་གསོའི་ལས་འགུལ་ཐོག་གི་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་བྱས་འདུག་ག་ལ། འདིའི་ནང་ལོགས་ལ་ཡ་ཨ་ནི་ཁོ་ཚོ་གིས་དང་པོ་འདི་ད་རྨང་གཞི་བཏིང་དགོས་དུས་ཙམ་པ་སློབ་ཆུང་ནས་བྱས། མའོ་ཙེ་ཏུང་གིས་ག་དུས་ཡིན་ན་ལས་ཁོ་ཚོས་ཀྱི་ལྟ་གྲུབ་ཞིག་འདུག་ག་ལ། སྤུ་གུ་ཆུང་ཆུང་གི་བསམ་བློ་འདི་ཨ་ནི་ཤོག་གུ་དཀར་པོ་ནང་བཞིན་རེད། ག་དུས་ཡིན་ན་ཡི་གེ་བྲིས་ཤིག་ཆོག་ཅིག་འདི་ལྟ་གྲུབ་བླུག་དགོས་རེད། གཞི་ནང་ལབ་འདུག་འོ་དེ་འདྲ་བྱེད་དགོས་དུས་ཙམ་པ་སྐབས་སང་སློབ་ཆུང་ངམ་གཞི་རིམ་འོག་མའི་སློབ་གསོར་ཤུགས་སྣོན་རྒྱག་རྒྱུ། ཕྲུ་གུ་ཆུང་དུས་ནས་རྒྱ་ནག་གི་གུང་ཁྲན་རིང་ལུགས་ཀྱི་སློབ་གསོ་རྒྱབ་རྒྱུ། འོ་དེ་འདྲ་ཡིན་དུས་ཙམ་པ་ཁོ་ཚོ་གི་སློབ་ཆུང་དམངས་བཙུགས་སློབ་གྲྭ་ལ་ཡང་ཤུགས་སྣོན་རྒྱག་ད་ག་ནང་བཞིན་སློབ་ཆུང་གཞི་རིམ་འོག་མ་ལ་ཡང་ཤུགས་སྣོན་རྒྱབ་བྱས་ཨ་ནི་སློབ་གྲྭ་མང་པོ་ཞེ་པོ་བཙུགས་གནང་ཤག་ཨ་ནི་སྤྱི་ལོ་1965ལོ་ལ་ཡང་ཨ་ནི་རྒྱ་ནག་གིས་བརྗོད་བཞིན་པའི་བོད་རང་སྐྱོང་ལྗོངས་དངོས་སུ་འགོ་བཙུགས་པ་རེད་བ་ལ། འདིའི་ནང་ལོགས་ལ་ཡང་ད་ད་ལྟ་བརྗོད་བཞིན་པའི་བོད་རང་སྐྱོང་ལྗོངས་འདི་འདུག་སེ་འགོ་བཙུགས་པ་རེད། འདིའི་ནང་ལོགས་ལ་ཡང་ད་ཁོང་ཚོས་རིག་གནས་སློབ་གསོ་ཐིང་འདི་ལས་ཁུངས་གསར་པ་བཙུགས། འདིའི་འོག་ལ་ཡང་གཤམ་འོག་གི་རྫོང་དང་གྲོང་ཁྱེར་གྲོང་རྡལ་སོགས་ལ་ཡང་ཨ་ནི་སློབ་གསོ་ཅུས་འདི་འདྲས་བཙུགས་བྱས་ཨ་ནི་གུང་ཁྲན་ཏང་གི་ཨ་ནི་ཏང་གི་ད་ཏང་མི་ཡོང་ཡས་དང་ཏང་གི་བསམ་བློ་ཨ་ནི་སྤུ་གུ་གི་ཀླད་པའི་ནང་ལོགས་འཇུག་ཡས་ཆེད་དུ་ཨ་ནི་ཁོང་ཚོ་གི་དམར་ཁྲིད་འདུག་སེ་ད་སློབ་གྲྭ་མར་བཙུགས་གནང་བ་རེད། ད་འདི་ང་ཚོས་དུམ་མཚམས་གཅིག་བྱས། སྤྱི་ལོ་1966ནས་ཨ་ནི་78བར་ལ་ཡ། ད་འདིའི་ནང་ལོགས་ལ་ཡ་ཨ་ནི་རྣམ་པ་ཚང་མས་མཁྱེན་གསལ་རེད། ཨ་ནི་རྒྱ་ནག་ཁྱོན་ཡོངས་ལ་ཡ་རིག་གནས་གསར་ཆེན་མོའི་ལས་འགུལ་ཆེན་པོ་ཞིག་འགོ་བཙུགས་ར། འདི་དུས་ཙམ་པ་བོད་ཀྱི་ནང་ལོགས་ལ་ཡ་ཨ་ནི་དེ་རྩེ་ཕོ་བྲང་གི་རྒྱབ་ལོགས་ལ་ཡོད་མགྱོགས་ཀྱི་ལྷ་གྲོང་ལ་དེ་ལྷ་ས་ཀྲུང་ཞུའེ་ལབ་འདུག་ལ། དེ་ལྷ་ས་སློབ་འབྲིང་འདིའི་ནང་ལོགས་དང་ད་ག་ནང་བཞིན་དགེ་འོས་སློབ་གྲྭ་བོད་ལྗོངས་དགེ་འོས་སློབ་གྲྭ་ཨ་ནི 师范学校འོ་འདི་ཚོའི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་སྐད་གྲགས་ཆེ་གི་སློབ་གྲྭ་清华大学དང་པེ་ཅིང་ཨ་ནི་ད་ག་ནང་བཞིན་པེ་ཅིང་མི་རིགས་སློབ་གྲྭ་北京民族学院འོ་འདི་ཚོའི་ནང་ལོགས་ནས་ཨ་ནི་དམར་སྲུང་དམག་ལབ་འདུག་བ། འདིའི་སྐབས་ལ་ཡ་红卫兵ཟེར་ཞིག་འདུག་བ་ལ། འོ་འདི་འདྲ་མང་པོ་ཞིག་ཡོང་རྗེས་མི་100ཙམ་ཞིག་གིས་ཨ་ནི་རྒྱ་རིགས་ཀྱི་ལས་བྱེད་དགེ་རྒན་ཁོང་ཚོས་ཀྱི་རྡུང་རྡེག་དང་ད་ག་ནང་བཞིན་ཁོང་ཚོ་གི་ད་ཤིན་ཧྭ་གསར་ཁང་ནས་སྤེལ་བའི་སྙིགས་དོར་བཅོས་ནི་འོ་འདི་འདྲས་ག་རེ་འདི་སྙིགས་དོར་གསར་འཛུགས་འོ་འདི་འདྲས་ཀྱི་རྩོམ་ཡིག་ སྤེལ་བྱས་ཨ་ནི་བོད་ནང་ལོགས་ཀྱི་ཨ་ནི་ག་རེ། ད་ང་ཚོའི་གི་དམར་སྲུང་དམག་འདུག་བཙུགས་འདུག་བ། འདི་དུས་ཙམ་པ་བོད་ནང་ལོགས་ཀྱི་ཤེས་ཡོན་སློབ་གསོ་འདི་ཁྱོན་ཡོངས་ནས་སློབ་གྲྭ་ཚང་མ་སྒོ་བརྒྱབ། ཨ་ནི་སོ་སོའི་དགེ་རྒན་ལ་ཡང་རྡུང་རྡེག་བཏང་ཡ་དང་འདི་འདྲས་ཀྱི་ལས་ཀ་མང་པོ་བྱས་ཤག་འདིའི་སྐབས་ལ་ཡ་ད་གཞོན་ནུ་ཤེས་ཡོན་ཅན། འདི་ཚོ་ཚང་མ་ལོ་རི་ལ་ཡ་བཏང་བྱས་ཨ་ནི་རི་ལ་ཡ་གྲོང་གསེབ་ལ་ཡ་ཕྱིན། ཨ་ནི་གྲོང་གསེབ་ནས་ཨ་ནི་དབུལ་ཕོངས་ཀྱི་སློབ་གསོ་ལེན་དགོས་རེད། ཁོང་ཚོ་上山下山接受贫下农 ག་རེ་中农的再教育 འོ་འདི་རྒྱ་ཡིག་འདི་ཚོ་ནང་ལ་བཤད་དེ་གང་ཡིན་ཟེར་ན་ཁུངས་འདི་རྒྱ་ཡིག་སོང་ཙང་འོ་འདུག་བྱས་ཞུ་གི་ཡོད་ལ། ཨ་ནི་སྤྱི་ལོ་1979་ནས་ཨ་ནི་སྤྱི་ལོ་1993་བར་ལ་ཡ་ཨ་ནི་བོད་ཀྱི་ལས་དོན་སློབ་གསོ་འདི་ཁྱོན་ཡོངས་ནས་རྒྱ་རིགས་རང་གིས་ཁ་ལོ་བསྒྱུར་ཡའི་ཆེད་དུ་དེའི་སྔོན་ལ་ཡ་དམངས་བཙུགས་སློབ་གྲྭ་མང་པོ་བཙུགས་སོང་བ་ལ། འོ་དམངས་བཙུགས་སློབ་གྲྭ་མང་པོ་བཙུགས་དུས་ཙམ་པ་ད་ཁྱོན་ཡོངས་ནས་རྒྱ་རིགས་རང་གི་འོག་ལ་ཡ་དབང་བསྡུ་ཡའི་ཆེད་དུ་ལ། བོད་ལྗོངས་སློབ་གསོ་ལས་དོན་ཁང་ནས་གསལ་བསྒྲགས་ཤིག་སྤེལ་ཤག་གསལ་བསྒྲགས་འདི་ནང་ལོགས་ཁོང་ཚོའི་འབོད་ཚིག་འདི་ཚིག་རྐང་བརྒྱད་ཞིག་འདུག་ཚིག་རྐང་བརྒྱད་འདི། 调整改革整顿提高 ཟེར་བ་ལ། ལེགས་སྒྲིག་བཅོས་བསྒྱུར་དག་ཐེར་གོང་འཕེལ། འོ་འདི་ལ་ཡ་གཙོ་བོ་གཞི་བཞག་པ་རེད། ཁོང་ཚོས་འདིའི་ནང་ལོགས་ནས་ད་བོད་ནང་ལོགས་དམངས་བཙུགས་སློབ་གྲྭ་སྒོ་ཕྱེ་བ་མང་པོ་ཞིག་བཙུགས་འདུག་བ། འོ་འདི་ཚོ་ཚང་མ་ལོ་སློབ་ཆུང་འདི་ག་ཚང་མ་སྒོ་བརྒྱབ་ཡས་ལ་ཡ་འགོ་བཙུགས་རེད། 80་ཐམ་པའི་ལོ་ནས་90་ཐམ་པའི་བར་ལ་ཡ་སློབ་གྲྭ་སྒོ་བརྒྱབ་པ་དང་ལེགས་བཅོས་བྱས་པ་དག་ཐེར་བྱས་པ་དང་ནང་བཞིན་འདི་འདྲས་ཀྱི་སློབ་ཆུང་གཞི་རིམ་འོག་མའི་སློབ་གྲྭ་ག་ཚད་སྒོ་བརྒྱབ་འདུག་ལབ་ན། 6766་ནས་ཨ་ནི་ད་2474་བར་དུ་སློབ་གྲྭ་སྒོ་བརྒྱབ་ཤག་འདི་འདྲ་བརྒྱ་ཆ་ལ་བབས་ཡིན་ན་བརྒྱ་ཆ་39.4་སློབ་ཆུང་། ཨ་ནི་中学 ལ་ཡོད་ད་དེ་གཞི་རིམ་གོང་མ་དང་བར་མ་འདི་ཚོ་གི་སློབ་གྲྭ་དེ་ཏོག་ཙམ་ཉུང་སྒོ་བརྒྱབ་རེད། ཁོང་ཚོས་ཀྱི་74་ནས་63་བར་དུ་ལྷག་འདུག་བ། བརྒྱ་ཆ་8་ཚེག་དེ་གང་ཡིན་བརྗོད་པ་ཡིན་ན། ད་གཞི་རིམ་འོག་མའི་གི་ཅིག་སློབ་གྲྭ་དེ་ཚོའི་ནང་ལོགས་ཀྱི་དགེ་རྒན་མང་ཆེ་བ་དང་ད་ག་ནང་བཞིན་སློབ་གྲྭའི་ནང་ལོགས་ཀྱི་ཨ་ནི་དགེ་ཆེ་དང་། སློབ་གྲྭའི་ནང་ལོགས་ཀྱི་གཙོ་འཛིན་དེ་ཚོ་ཚང་མ་ལོ་བོད་རིགས་སོང་ཙང་རང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་ཡ་བོད་མི་རིགས་ལ་ཡ་དང་བ་ཡོད་པ་ཙང་བོད་ཀྱི་སྐད་དང་ཆོས་རིག་གཞུང་དེ་ཚོ་ཚང་མ་དམངས་བཙུགས་སློབ་གྲྭའི་ནང་ལ་ཏོག་ཙམ་ཡག་ག་ཡོད་རེད། ཨ་ནི་འདི་འདྲ་ཡིན་དུས་ཙམ་པ་རྒྱ་མི་ཁོང་ཚོས་ཀྱི་བོད་རྒྱ་སྒྱུར་གྱི་བསམ་བློ་ཞིག་འདུག་བ་ལ། འདི་ཏག་ཏག་བསྡད་མ་བསྡད་ཙང་ཨ་ནི་ཁོང་ཚོས་ཀྱི་ད་དམངས་བཙུགས་སློབ་གྲྭ་མང་པོ་ཞེ་པོ་ཅིག་འདི་འདྲ་བྱས་སྒོ་བརྒྱབ་འདུག་བ། ད་80་ཐམ་པའི་ལོ་ནས་ཨ་ནི་རྒྱ་ནག་གི་སློབ་གསོ་ལས་དོན། ད་དེའི་སྐབས་ལ་ཡ་ཁོང་ཚོ་གིས་ག་རེ་གསལ་བསྒྲགས་བྱས་འདུག་ལབ་ན། ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་བོད་སྐྱོར་དགེ་རྒན་ཟེར་ལབ་འདུག་རྒྱ་ནག་ནས་རྒྱ་མི་ཨ་ནི་རྒྱ་རིགས་དགེ་རྒན་དེ་མི་འདུག་བ་ལ། དེ་ཚོ་བོད་ནང་ལ་ཞེ་པོ་སླེབས་བྱས་ཨ་ནི་དེའི་སྐབས་ལ་ཡ་འདུག་མི་དེབ་གཅིག་ག་ལ་ཡ་མི་500་ཙམ་འདུག་ཟེར་བོད་རང་སྐྱོང་ལྗོངས་ཁུལ་ལ་ཡ་འདུག་བཏང་བཞག་ར། འདི་ནས་སྤྱི་ལོ་1985་ལོའི་ལོ་ལ་ཡ་ད་དེའི་སྐབས་ལ་ཡ་ཁོང་ཚོ་གི་རྒྱ་ནག་གི་སློབ་གསོ་ལས་དོན་ཁང་ཟེར་ཞིག་འདུག་བ་ལ། དེའི་གི་གསལ་བསྒྲགས་འདིའི་ནང་ལོགས་ལ་ད་ཁོང་ཚོའི་གི་འབོད་ཚིག་གཙོ་བོ་འདི་རེད། རྒྱ་ནག་ནང་གི་ཞིང་ཆེན་16་19་འདུག་བ་ལ། གྲོང་ཁྱེར་ཁག་དང་བོད་ཀྱི་སློབ་གྲྭ་འཛུགས་དགོས་རེད། ད་བོད་ནས་ཨ་ནི་བོད་ནས་རྒྱ་ནག་ལ་ཡ་སློབ་སྦྱོང་བྱེད་གར་འགྲོ་ཡ་གི་སྒོ་ཞིག་འདུག་བ་ལ། འོ་འདི་ནས་བྱས་འདུག་བཙུགས་གནང་བ་རེད། ཡིག་ཆ་གཏན་འབེབས་བྱས་འདུག་བ་ཁོང་ཚོའི་གི་ཨ་ནི། ག་འདྲ་ཨ་ནི་དེ་ནས་དེའི་རྗེས་ལ་ཡ་ལོ་གཉིས་ཀྱི་རྗེས་ལ་ཡ་87་ལོ་ལ་ཡ་རྒྱ་ནག་གི་པེ་ཅིང་ལ་ཡ་ཨ་ནི་བོད་ཀྱི་སློབ་འབྲིང་བཙུགས་འདུག་བ། ཨ་ནི་89་ལོ་ལ་ཡ་ཁྲེང་ཏུའུ་ལ་ཡ་ཨ་ནི་西藏中学 ད་བོད་ཀྱི་སློབ་འབྲིང་འདུག་བཙུགས་པ་རེད། ཨ་ནི་དེའི་རྗེས་ལ་ཡ་སྐབས་དང་པོ་བྱས་པ་ལ་ད་རྒྱ་ནག་ལ་ཡ་སློབ་ཕྲུག་བཏང་ཡ་ཞིག་འདུག་བ་ལ། འོ་འདི་སྐབས་དང་པོ་དེ་ལ་ཡ་སློབ་ཕྲུག་1300་ཙམ་ཞིག་བཏང་བཞག་འདི་ཞིང་ཆེན་ཁག་16་ཁ་ཤས་ལ་ཡ་འཛིན་གྲྭ་བཙུགས་འདུག་བ། བྱས་ཙང་མཉམ་དུ་བསྡུས་ཙང་ཨ་ནི་འཛིན་གྲྭའམ་སློབ་གྲྭ་ལ་ཡ་བཏང་བཞག་འདིའི་གི་ངོ་བོ་འདི་ག་རེ་ཡིན་ན། བོད་ནང་ལོགས་ལ་ཡ་མ་འོངས་པའི་ལས་བྱེད་དང་བོད་ཀྱི་ཨ་ནི་ད་ཕྲུ་གུ་ཆུང་དུས་ནས་ཨ་ནི་བོད་པའི་གི་ཁོར་ཡུག་ནས་ཕར་ཁ་བྲལ་བྱས། ཕ་མའི་རྩ་ནས་ཁ་བྲལ་བྱས་ཨ་ནི་ཕྲུ་གུ་ལ་ཡ་རྦད་དེ་ཏང་གི་སློབ་གསོ་རྒྱག་ཡས་འདུག་བ་ལ། 五爱 དང་四有 ལབ་ཡས་བྱས་པ། དགའ་ཞེན་ལྔ་དང་ཡོད་པ་བཞི། འོ་འདི་ཚོའི་གི་ཐོག་ལ་ཡ་ཨ་ནི་ཁྲིད་ཡས་ཀྱི་འབད་བརྩོན་བྱེད་དགོས་ར། འོ་འདི་གི་སློབ་གསོ་དེ་རེད། འདིའི་གི་ཅིག་རྒྱབ་ལྗོངས་དེ་རྗེས་ལ་ཡ་ཐོན་གི་རེད། ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དོན་ཚན་35་ནང་ལོགས་ལ་ག་རེ་ཞུས་ཡོད་རེད་ན། མི་དམངས་ཚང་མ་ལོག་ལ་ཡ་གཏམ་བརྗོད་ཀྱི་རང་དབང་དང་དཔེ་མཚོན་འདུ་ཚོགས་ཁྲོམ་སྐོར་རྔམ་སྟོན་ཚོགས་འཛུགས་བྱས་རང་དབང་འདི་ག་ཡོད་རེད། འདི་འདྲ་བསྟན་ཙང་འདིའི་གི་གནས་ཚུལ་འདི་ག་ཚང་མ་ལོག་བོད་ལྗོངས་སློབ་གྲྭ་ཆེན་མོ་གིས་མཁྱེན་པ་ར། བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལོགས་འདིའི་སྐབས་ལ་ཡ་གསོ་རིག་ཚན་ཁག་དེ་藏医院 ཟེར་ཞིག་ད་ལྟ་དམིགས་བསལ་ལོགས་ཀར་བཙུགས་འདུག་བ། དེའི་སྐབས་སུ་ལ་ཡ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་གསོ་རིག་ཚན་ཁག་དེ་ཚན་ཁག་གཅིག་རེད། དེ་ག་ནང་བཞིན་བོད་རིག་ཚན་ཁག་བོད་ཡིག་ཚན་ཁག་ཁོང་ཚོའི་ངོས་ནས་ཨ་ནི་རྒྱ་ནག་ལ་ཡ་ངོ་རྒོལ་བྱས་བྱས་བོད་ཡིག་བོད་སྐད་བེད་སྤྱོད་བཏང་དགོས་ཡོད། བོད་སྐད་ཀྱི་བཀོལ་སྤྱོད་བྱེད་དགོས་ཡོད། འོ་དེ་འདྲ་ཡིན་དུས་བོད་སྐད་བེད་སྤྱོད་བཏང་དགོས། དོན་དངོས་ཐོག་ལ་འཁྱོལ་དགོས་ཡོད། ཁོང་ཚོས་ཀྱི་རྒྱ་ནག་གིས་ཨ་ནི་ཚང་མ་ལོག་ཡིག་ཆའི་སྒང་ལ་ཡ་བྲིས་པ་ཙམ་མ་གཏོགས་ཨ་ནི་དོན་དངོས་ཐོག་ལ་ཡ་བོད་ནང་ལོགས་འདི་འདྲས་ཀྱི་ལག་ལེན་བསྟར་གྱི་ཡོད་མ་རེད་པ། འདི་འདྲ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོས་སྤྱི་ལོ་1988་ཀྱི་ཟླ་བ་12་པའི་ཚེས་པ་30་ནང་ལོགས་ལ་ཡ་ཨ་ནི་འདུག་བྱས་ལྷ་ས་ཁུལ་ལ་ཡ་འདི་ངོ་རྒོལ་བྱས་པ་རེད། འདིའི་ནང་ལོགས་ལ་ཡ་འབོད་ཚིག་བོད་རང་དབང་ཡིན། བོད་རང་བཙན་གཙང་མ་དགོས་རྩ་བ་ཉིད་ནས་ཞུས་ཡོད་མ་རེད། ཡིན་པ་ཡིན་ནའི་ལས་རྒྱ་མིའི་ངོས་ནས་འདི་ལ་ཡ་ག་རེ་རྡུང་རྡེག་བཏང་ཡ་དང་ཁོང་ཚོའི་གི་དགོས་འདུན་གཅིག་དེ་ད་རིང་གི་ཁྲོམ་སྐོར་འདི་ལ་ཡ་རྡུང་རྡེག་བཏང་ཆོག་གི་མེད། གང་ཡིན་ཟེར་ན་རྒྱ་མིའི་གི་རྩ་ཁྲིམས་དང་མཐུན་པ་ཅིག་བརྒྱབ་པ་རེད། དེ་ལས་ཡིན་པ་ཡིན་ནའི་རྒྱ་མིའི་ངོས་ནས་རྡུང་རྡེག་བཏང་པ་རེད། ད་དེའི་རྗེས་ལ་ཡ་94་ནས་2010་བར་དུ་ལ་ཡ་ཨ་ནི་ག་རེ་བྱས་རེད་ཟེར། ད་གིན་ད་རོགས་སྐྱོར་ཟེར་དེ་སླེབས་རེད། རོགས་སྐྱོར་ཟེར་དུས་ཙམ་པ་ཨ་ནི་ཀྲུང་དབྱང་གིས་ཨ་ནི་བོད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་གསུམ་པ་སྐོང་ཚོགས་བྱས་འདུག་བ་ལ། 94་ལོ་ལ་ཡ་ཚོགས་འདུ་དེའི་ནང་ལོགས་ལ་ཡ་ཨ་ནི་ལས་གཞི་རྣམ་གྲངས་ཁག་ཆ་བགོས་འགན་འཁུར་དང་རིགས་མཐུན་རོགས་སྐྱོར། ད་དཔེ་ཆ་བཞག་སོང་འཕྲོད་བསྟེན་གྱིས་འཕྲོད་བསྟེན་ལ་རྒྱབ་སྐྱོར་བྱེད། ཞིང་ལས་ཀྱིས་ཞིང་ལས་ལ་རྒྱབ་སྐྱོར་བྱེད། ཨོ། འདིའི་རྗེས་ལ་ཡ་འདིའི་སྐབས་འདི་ལ་ཡ་ཡིན་ནའི་ཤེས་ཡོན་ཞིག་འདུག་བ་ལ། འདི་ཨ་ནི་འདི་ན་ཚུད་ཀྱི་ཡོད་མ་རེད། ག་རེ། འགན་འཁུར་ཆ་བགོས། རིགས་མཐུན་རོགས་སྐྱོར་ནང་ཚུད་ཀྱི་ཡོད་མ་རེད། ཡིན་པ་ཡིན་ན་2001གི་ཨ་ནི་བཞུགས་མོལ་ཚོགས་འདུ་ཐེངས་བཞི་པ་དེའི་སྐབས་ལ་ཡ་ཨ་ནི་ཤེས་ཡོན་འདི་ཁོ་ཚོའི་སློབ་གསོའི་རྣམ་གྲངས་ཀྱི་ནང་ལོགས་ལ་ཡ་ཚུད་ཤག་རེད་བ་ལ། ཨ་ནི་འདི་ད་འདི་ཚུད་པ་ལ་བརྟེན་བྱས་ཨ་ནི་བོད་ནང་ལོགས་ལ་ཡ་རྒྱ་ནག་གི་ཞིང་ཆེན་ཁག་དང་འདི་ཚོ་གི་ཨ་ནི་སློབ་གྲྭ་དང་མཐོ་སློབ་འདི་འདྲ་བརྒྱབ་བྱས་བོད་ཀྱི་ག་རེ་ཁོར་ཡུག་ཁྱོན་ཡོངས་འདི་རྒྱ་ནག་གི་སློབ་གསོའི་ཁྲོམ་ར་ཆེན་པོ་ཞིག་གྱུར་བྱས་རེད་བ། དུས་དེ་སྐབས་ལ་ཡ་ཨ་ནི་སློབ་གྲྭ་གི་ག་རེ་ད་སློབ་ཡོན་ལ་སོགས་པ་དེ་འདྲས་ཁ་མེད་ཚད་མེད་སྐོར་སྐྱོན་བྱས་ཕ་མ་ལ་ཡ་དཀའ་ངལ་འཕྲད་པ་དང་དེ་འདྲས་མང་པོ་བྱུང་བ་རེད། ད་2010ནས་ད་བར་དུ་ལ་ཡ་ག་རེ་བྱུང་བ་རེད། 2010ནས་ཨ་ནི་2010ལོ་ལ་ཡ་ད་བོད་ལྗོངས་ཁུལ་ལ་ལོ་དགུའི་འོས་འགན་སློབ་གསོ་གི་ཨ་ནི་ཚོགས་ཆེན་ཚོགས་ར། ལོ་དགུའི་འོས་འགན་九年义务教育ཟེར་ཞིག་འདུག་བ་ལ། ཨོ། 小学六年级བར་དུ་བྱས། སློབ་ཆུང་འཛིན་གྲྭ་དྲུག་པ་བར་དུ་བྱས། ཨ་ནི་དེ་ནས་初中ལོ་གསུམ། སློབ་འབྲིང་ལོ་གསུམ། འོ་འདི་九年义务教育ད་ compulsory education རྒྱ་གར་ནང་ལོགས་ར་right to education ཟེར་ཞིག་ཡོད་རེད་བ་ལ། འོ་འདི་རེད། ད་འདི་རྒྱ་ནག་ལ་ཡ་འདུག་སེ་བྱས། ཚང་མ་རྒྱ་ནག་ལ་དཔེ་ཡག་པོ། རྒྱ་ནག་ལ་ད་ཚང་མ་ལོག་ལ་ཡ་འདི་ལག་བསྟར་བསྟར་དུས་ཙམ་པ་བོད་ནང་ལོགས་ཀྱི་གནས་ཚད་འདི་དཔེ་སྐྱོ་པོ་ཆགས་ཡོད་རེད། རྒྱ་ནག་ཁོ་རང་ཚོས་ཧ་གོ་གི་རེད། བྱས་ཙང་སྤྱི་ལོ་ཁོ་ཚོ་གི་རྒྱལ་ལན་ཡི་གེ་ཞིག་བྲིས་བཅུག་རེད། འདི་རྒྱལ་ལན་ཡི་གེ་འདི་ནང་ལོགས་2015བར་དུ་ལ་ཡ་འདི་བོད་ནང་ལོགས་ཀྱི་ད་འདི་སྐབས་ལ་ཡ་འདི་ཡིག་ཆ་འདི་ཚོ་ལ་ལྟ་དུས་བོད་རང་སྐྱོང་ལྗོངས་བར་དུ་ཐུག་གི་མི་འདུག་རེད་བ་ལ། བྱས་ཙང་རྒྱ་མི་གིས་བརྗོད་བཞིན་པའི་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་འདི་ད་ལྟའི་བོད་རང་སྐྱོང་ལྗོངས་ནང་ལོགས་ཀྱི་ཨ་ནི་ལོ་དགུའི་འོས་འགན་སློབ་གསོའི་ཆ་སྙོམས་ཤིག་འདུག་བ་ལ། འདི་ཨ་ནི་རྒྱ་ནག་སྤྱི་ཡོངས་དང་མཐུན་པ་དགོས་ཡོད། འདི་འདྲས་བྱས་ལབ་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་འདི་ལྟ་བུ་ལ་ཡ་ཆ་བཞག་སོང་ན་2012ལོ་ལ་ཡ་འདུག་སེ་ཁོང་ཚོས་ཀྱི་རྒྱལ་ལན་ཡི་གེ་དེ་མི་མང་པོ་ཅིག་ལ་ཡ་འདུག་སེ་ཁོང་ཚོ་གི་གཤམ་འོག་གི་སྲིད་གཞུང་དང་དེ་མིན་ས་ཁུལ་ཁག་བདུན་གྱིས་གསལ་ཡིག་བརྒྱབ་བཅུག་པ་རེད། ཡིན་ནའི་ཟླ་ཉིན་ལོ་ལ་བཏོན་པའི་རྒྱ་ནག་གི་སྐབས་བདུན་པའི་མི་འབོར་གྲངས་ཐོ་འདིའི་ནང་ལོགས་ཀྱི་ཤེས་ཡོན་གྱི་གནས་ཚད་ལ་ཡ་གཟིགས་གནང་པ་ཡིན་ན། བོད་ནང་ལོགས་ཀྱི་ཤེས་ཡོན་གྱི་གནས་ཚད་ད་ཆ་སྙོམས་ཆགས་འདུག་གས་ཟེར་ན་རྩ་བ་ཉིད་ནས་ཆགས་ཡོད་མ་རེད། གྲངས་ཐོ་ལ་ཡ་དཔྱད་ཞིབ་བྱས་པ་གཞིར་བཟུང་ན་ཕལ་ཆེར་བོད་ནང་ལོགས་ཀྱི་ཨ་ནི་ལོ་15རིང་གི་ཆ་སྙོམས་ཤེས་ཡོན་གནས་ཚད་ཐོབ་པ་དེ་6.5%རེ་ཞིག་མ་གཏོགས་ཡོད་མ་རེད། ཨ་ནི་高中ཡོད་པ་ལ་འོ་དེ་ཐོན་པའི་བརྒྱ་ཆ་དེ་7ལྷག་ཙམ་མ་གཏོགས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་མཐོ་སློབ་ལ་ཕྱིན་པའི་བརྒྱ་ཆ་དེ་11རེད། ཨ་ནི་དེ་ག་རེ་ཟེར་དགོས་རེད་ན་མི་100ཐམ་པའི་ནང་ནས་མི་7ལྷག་ཙམ་ཞིག་མ་གཏོགས་ཨ་ནི་ད་ག་རེ་གཞི་རིམ་གོང་མ་ཟེར་ཞིག་འདུག་བ་དེ་ཐོན་ཡོད་མ་རེད། འདི་རྒྱ་མི་ཁོ་རང་ཚོའི་ཡིག་ཆ་ནང་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་འདི་ད་ལྟའི་གི་ཡིག་ཆ་ཞིག་བཞག་འདུག་ག་2015ལོ་ལ་འདི་ག་རེ་སྐད་བཅད་ནས་ཨོ་མ་ཆུ་ཆུ་བྱས་པ་ཟེར་ཞིག་ཡོད་ལ། འོ་འདི་དང་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། ད་རྒྱ་མི་གིས་ག་དུས་ཡིན་ནའི་ལས་ག་རེ་bilingual system བེད་སྤྱོད་གཏང་གི་ཡོད། ང་ཚོ་双语教育ལབ་འདུག་འོ་འདི་ད་སྐད་གཉིས་སློབ་གསོའི་སྲིད་བྱུས་འདི་ཨ་ནི་སྤྱི་སྐད་ཀྱི་ཕྱོགས་སུ་བསྐྱོད་པ། ད་རྒྱ་མི་གིས་འདི་བེད་སྤྱོད་བཏང་བྱས་ཡིན་པ་ཡིན་ནའི་ལས་ཁོ་ཚོ་གི་common language ད་普通话འོ་འདི་ལ་ཡ་འགྲོ་ཡ་གི་ཆེད་དུ་ཨ་ནི་བོད་ནང་ལོགས་ཀྱི་སློབ་ཚན་རྣམས་རྒྱ་ཡིག་དང་ཡ་རྒྱ་བོད་གཉིས་ལ་ཡ་བསྟན་ཡོད་ར། ད་འདིའི་སྐབས་སུ་ང་ཚོས་ཀྱི་རྒྱ་མི་གི་ཅིག་གི་ཨ་ནི་ཡང་ཡིག་ཆ་ཅིག་ལ་བལྟས་པ་ཡིན་ན་བོད་ནང་ལོགས་ད་བོད་རང་སྐྱོང་ལྗོངས་ཁུལ་ལ་ཡ་ཨ་ནི་སློབ་ཁྲིད་རྒྱུ་ཆ་ལབ་ཀྱི་ཡོད་པ་ལ། འོ་འདི་འདྲས། 材料400ཙམ་ནང་ལོགས་ནས་བོད་སྐད་ཐོག་ལ་ཡ་སྤུས་ལེགས་པོ་ཡོད་པ། འོ་འདི་འདྲས་ཡོད་པ་ཨ་ནི་ཁོ་རང་ཚོའི་བརྒྱ་ཆ་ལ་བལྟས་སོང་ན་དེབ་70ཙམ་མ་གཏོགས་མི་འདུག་དེ་བཞིན་བོད་རིགས་ལས་བྱེད་80%ནང་ལོགས་ནས་ཨ་ནི་གཙོ་བོ་དེ་ཨ་ནི་ལས་ཀ་བོད་རིགས་དང་ད་བོད་རིགས་ལས་བྱེད་80%ཙམ་གྱིས་ཨ་ནི་སྐད་ཡིག་དེ་རྒྱ་སྐད་ལ་ཡ་བརྟེན་བྱས་ལས་ཀ་བྱས་པ་འདུག་ཟེར། ད་ག་ནང་བཞིན་འདིའི་ནང་ལོགས་ནས་20%ཙམ་དེ་ཨ་ནི་འདི་རེད་ཤག་བོད་ཀྱི་སྨན་རྩིས་ཁང་དང་ད་ག་ནང་བཞིན་བོད་ཀྱི་རིག་པའི་ཞིབ་འཇུག་ལ་ཡ་འདི་ལ་ཡ་ཞིབ་འཇུག་བྱེད་མཁན་བོད་ཡིག་ལ་ཡ་བརྟེན་བྱས་ལས་ཀ་བྱེད་དགོས་ཡ་གི་དེ་འདྲས་གཙོ་བོ་རབ་ཆགས་འདུག་ར་ལ། ཨ་ནི་འདི་བྱས། ད་བོད་ནང་ལོགས་ཀྱི་ལས་ཀའི་གོ་སྐབས་དང་མཐོ་རིམ་གྱི་སློབ་གསོའི་སྒྲོམ་གཞི་དང་ད་འདི་ནང་ལོགས་ལ་ཡང་ང་ཚོ་རྣམ་པ་ཚང་མས་མཁྱེན་གྱི་རེད། ཨ་ནི་རྒྱ་མི་གི་རྩ་ཁྲིམས་འདི་ནང་ལོགས་ལ་ཡང་ག་ད་ཚང་མ་ལོགས་ལ་ཡང་འདྲ་མཉམ་དང་ཨ་ནི་འདི་འདྲས་མང་པོ་ཞེ་པོ་ཞིག་ལབ་བསྡད་ཡོད་རེད། འདི་དོན་ཚན་བཞི་པ་འདི་ནང་ལོགས་ལ་ཡང་ཡིན་པས། ཚར་སོང་། ཨ་ལས་ལགས་སོ། ཨ་ནི་ད་ང་མཇུག་བསྡོམས་ཤིག་བརྒྱབ་བཞག་ཡིན་ར་ལ། ད་བྱས་ཙང་ད་འདི་ཚོ་གྲངས་ཐོ་བྱས། ཨ་ནི་ད་མཐའ་མ་དེ་ལ་ཡ་རྒྱ་མི་གིས་ཨ་ནི་སློབ་གྲྭ་འདི་བསྐྱོད་བྱས་ད་ག་རེ། ཁོ་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ན་ད་ད་གིན་ངས་དང་པོ་དེ་སློབ་གསོ་གི་དམིགས་ཡུལ་ཞིག་འདུག་བ་ལ། འོ་དེ་ཡིན་དུས་ཙམ་པ་སུའི་ཆེད་དུ་མི་བསྐྲུན་དགོས་རེད། མི་བཟོ་དགོས་རེད། ད་ཁོ་ཚོ་གི་སུའི་ཆེད་དུ་ཨ་ནི་为谁培养人འོ་དེ་རེད། ཁོ་ཚོ་གི་དམིགས་ཡུལ་གཙོ་བོ་དེ་ད་ཏང་གི་ཆེད་དུ་མི་སྣ་གསོ་སྐྱོང་བྱེད་དགོས་རེད། ཨ་ནི་མི་དེ་ག་འདྲས་བྱས་གསོ་སྐྱོང་བྱེད་དགོས་རེད། མི་ག་འདྲས་བྱས་གསོ་སྐྱོང་བྱེད་དགོས་རེད། མི་ག་འདྲས་ཅིག་གསོ་སྐྱོང་བྱེད་དགོས་རེད། དྲི་བ་གསུམ་དེ་བསྐུལ་གྱི་འདུག་བ། ཁོ་ཚོ་གི་ད་ལྟའི་གི་དེ་རྒྱ་མི་གི་འདི་རེད། ག་རེ་དྲུང་ཆེ་ཅིག་ཡོད་རེད། ཁོ་རང་གི་ལིའུ་ཡོ་ཀྲེན་ཟེར་ཞིག་འདུག་བ་ལ། ཁོ་རང་གིས་为谁培养人培养什么样的人怎样培养人འོ་འདི་རེད། ཨ་ནི་ཏང་གི་ཆེད་དུ་མི་གསོ་སྐྱོང་བྱེད་དགོས་རེད་ར། མི་དེ་གུང་ཁྲན་ཏང་མི་ཞིག་གསོ་སྐྱོང་བྱེད་དགོས་རེད། ཏང་གི་སློབ་གསོ་འཐེན་མཁན་མི་ཞིག་གསོ་སྐྱོང་བྱེད་དགོས་རེད། ཨ་ནི་མི་དེ་ཏང་གི་སློབ་གསོའི་བརྒྱུད་ལམ་བསྟེན་བྱས་ཨ་ནི་怎样培养人ཟེར་ཏང་གི་སློབ་གསོའི་བརྒྱུད་ལམ་དེ་བསྟེན་བྱས་ཨ་ནི་གསོ་སྐྱོང་བྱེད་དགོས་རེད། བྱས་ཙང་ཨ་ནི་བོད་རྒྱ་སྒྱུར་གྱི་སློབ་གསོ་དེ་དེ་འདྲས་བྱས་ཨ་ནི་རྒྱ་མི་གིས་བོད་ནང་ལ་ལག་བསྟར་བཏང་བསྡད་ཤག་འོ་དེ་ཞུ་ཡ་ཡིན། ལགས་སོ། ད་དུས་ཚོད་ཏོག་ཙམ་ལོ་70བཤད་དགོས་འདུག་བ། དེ་ནས་མ་དགོངས་པ་མ་ཚོམ་རོགས་བྱེད། ལགས་སོ། Thank you.